ཨོ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨོ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་དུས་ཆ་ལ་ཕེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་44དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་44གི་ནང་ལོགས་ཡང་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ང་ཚོ་ཁ་ལོ་ད་དེ་འདྲའི་སྤྱིར་བཏང་གི་དེ་རིང་ད་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རམ་དེ་རིང་ག་ད་ལྟ་གནད་དོན་ཡང་གལ་ཆེ་བོ་ཡང་གཞན་པ་གཉིས་ཟིག་གི་སྐོར་ལ་ཡང་དེ་རིང་སྐད་ཆ་ཐུང་ཐུང་ཞིག་བཤད་ན་བསམས་སོང་། ད་དེ་ཡང་ད་ལྟ་ང་ཚོ་གནད་དོན་གཅིག་དེ་ད་ལྟ་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་དེ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་དེ་རིང་ག་ད་དམག་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་དེ་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་རོ་དེ་ག་རེ་སྐོར་ལ་ཅིག་ཆགས་ཏེ་འདུག་ལ། ད་དེ་ད་ང་ཚོ་ད་ལྟ་དེང་སང་ཉེ་ཆར་རང་ད་ང་ཚོ་ཕེ་ད་འབར་མ་གི་ནང་ལ་ཡིན་ན་རམ་ད་ལྟ་ང་ཚོ་ད་ཕེ་ད་མཱ་ཡན་མར་གི་ནང་ལ་དེ་རེད། ད་ང་ཚོ་ད་ལྟ་མཱ་ཡན་མར་ད་ལྟ་དམག་མི་གི་གཞུང་དེ་དང་ད་ལྟ་ད་དེ་དམག་མི་གི་གཞུང་དེ་ལ་ད་གང་ལྟར་གྱེན་ལོག་བྱེད་མཁན་ཡང་མིན་དེ་རེད། གང་ལྟར་ད་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་དེ་རེད། ད་ང་ཚོ་མི་མང་ཚོགས་པ་འདྲ་བོ་ཡིན་ན་རམ་དེ་རེད། གང་ལྟར་ད་དམག་མི་ཚོགས་པ་འདྲ་བོ་གཉིས་བར་ལ་དེ་རེད། ད་ང་ཚོ་ནང་འཁྲུག་གི་བཟོ་འདྲ་ཡིན་ན་རམ་དེ་རེད། གང་ལྟར་ད་འཛིང་རེས་སོགས་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཕེ་ནང་ལ་ཅིག་ཐེབས་སོང་ང་། ད་དེ་ཐེབས་པ་ཙམ་མ་ཟད་ད་དེ་གི་ནང་འཁྲུག་དེ་ཡིན་ན་རམ་དེ་གང་ལྟར་འཛིང་རེས་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཕེ་མུ་མཐུད་འདྲ་བོ་ཞིག་གང་ལྟར་ད་འགྲོ་དང་འགྲོ་བཞིན་པའི་སྒང་འདྲ་བོ་ཅིག་རེད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་གི་དཀྱིལ་མ་ནས་ད་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་རྒྱ་ནག་གི་ངོས་ནས་ད་དེ་རེད། གང་ལྟར་དེ་འབར་མ་གི་ད་ནང་འཁྲུག་ཡིན་ན་རམ་ད་ལྟ་དེ་འབར་མ་གི་དཀའ་ངལ་དེ་ནང་ལ་ཞེ་བོ་ཞིག་གང་ལྟར་ད་འཛུལ་གི་ཡོད་པའི་བཟོ་འདྲ་བ། ཡང་མ་གང་ལྟར་ད་དེའི་དཀའ་ངལ་དེ་གི་ནང་ལ་ད་ལྟ་ད་རྒྱ་ནག་གི་ངོས་ནས་དེ་ད་ང་ཚོ་ཐེ་ཇུས་སོགས་གང་ལྟར་ད་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ད་བྱེད་ཀྱི་ཡོད། དེ་རེད། གང་ལྟར་ད་གནས་ཚུལ་ཞིག་གང་ལྟར་ད་མདང་དགོང་དུ་གང་ལྟར་ཅིག་སླེབས་བསྡད་འདུག་འོ། ད་དེ་ཡང་དཔེར་ན་ད་མདང་དགོང་དུ་ང་ཚོ་སྤྱི་ཟླ་11དེ་ན་ད་ཚེས་28དེ་ན་ད་ང་ཚོ་རྒྱ་ནག་གི་དེ་རེད། ད་ང་ཚོ་ཚོང་དམག་ཡང་གང་ལྟར་ཚོང་དམག་ཡང་ད་ང་ཚོ་ག་རེ་ཟ་དེ་འབར་མ་གི་དེ་རེད། གང་ལྟར་ད་འགྲམ་ཚོ་གང་ལྟར་སླེབས་ཡོད། དེ་རེད། གང་ལྟར་གནས་ཚུལ་ཅིག་ཐོན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ཡང་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་། ཨོ། ཨ་ནི་དམིགས་སུ་བཀར་བྱས་ད་སྤྱིར་བཏང་ད་ངའི་བརྙན་ཐུང་ཟེར་མཁན་ཁ་ཤས་ཀྱི་ངོས་ནས་གང་ལྟར་ད་དེའི་ད་འབར་མ་གི་གནད་དོན་དང་འབྲེལ་ཡོད་དུས་ང་ལ་ད་དེ་རེ་སྐུལ་སོགས་ཡང་ཅིག་གང་ལྟར་ཅིག་བྱས་སོང་བ། ད་དེ་ད་ང་ཚོ་ཁ་ས་དེ་འབར་མ་གི་དེ་རེད། ད་དཀའ་ངལ་དང་འབྲེལ་ཡོད་དུས་ཡང་ངའི་བརྙན་ཐུང་ར་མུ་མཐུད་བཟོ་ཐུབ་ཨ་ནི་བརྒྱ་ཆ་100གང་ལྟར་མི་མང་པོ་ཞེ་པོ་ཅིག་ལ་གང་ལྟར་ཕན་ཐོགས་ས་འདྲ་བོ་རེད་ལབ་མཁན་དེ་རེད། གང་ལྟར་ཕེ་ད་བསམ་ཚུལ་སོགས་དེ་རེད་རེ་སྐུལ་ཅིག་སླེབས་སོང་བ། འོ་དེ་འདྲ་སོང་ད་དེ་ཚོ་ཚང་མ་ལ་གཞི་བཞག་བྱས་ཨ་ནི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ད་ང་ཚོ་འབར་མ་གི་རྙོག་དྲ་དང་དེ་མཉམ་དུ་ད་རྒྱ་ནག་གི་ཐེ་ཇུས་དེ་དང་འབྲེལ་ཡོད་དུས་ན་ཐུང་ཐུང་ཅིག་བཤད་ན་བསམ་སོང་། ཨོ། དེ་བཞིན་ད་དེ་ཕྱི་ལ་གང་ལྟར་ཕ་གི་ནང་ད་ང་ཚོ་ཨི་ཟི་རལ་དང་ཧ་ས་དེ་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་ཧ་མ་སི་ལབ་མཁན་གང་ལྟར་ད་དེ་དམག་མི་ཚོགས་པ་ཡང་མ་གང་ལྟར་ད་དེ་གང་ལྟར་འཇིགས་སྐུལ་རིང་ལུགས་གང་ལྟར་ད་ཚོགས་པ་འདྲ་བོ་དེ་གང་ལྟར་ཕེ་གནས་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་དེ་ཕྱི་ལ་གང་ལྟར་ཕ་གི་ནང་ལ་ད་ཏིག་ཟེར་དོན་ང་ཚོ་ཁ་ལོ་ད་གནས་ཚུལ་ཡག་གི་ཕྱོགས་ལ་འདི་གང་ལྟར་ད་གནས་ཚུལ་གང་ལྟར་བཟང་གི་ཕྱོགས་དེ་ད་ག་རེ་སླེབས་རེད་ཟེར་ད་དེ་ད་ཁ་སང་དུ་བ་ཙང་ང་ཚོ་དེ་ཨི་ཟི་རལ་གཞུང་དང་དེ་ད་ང་ཚོ་ཧ་མ་སི་གཉིས་བར་ལ་དེ་རེད། ད་གང་ལྟར་ད་བར་འདུམ་སོགས་རྒྱབ་ཡ་ཡིན་ན་རེད། གང་ལྟར་ཁོ་གཉིས་དཀྱིལ་མ་ལ་གང་ལྟར་དེ་རེད། ད་ཆིངས་འདྲ་བོ་ཅིག་བཞག་བྱས་ཨ་ནི་ད་གང་ལྟར་ཉི་མ་བཞི་གི་རིང་ལ་ཁོ་གཉིས་དམག་མ་རྒྱག་ཡ་དང་ཨ་ནི་ད་གང་ལྟར་དེ་གི་ཉི་མ་བཞི་གི་རིང་དེ་ལ་ཨ་ནི་ད་གང་ལྟར་ཕན་ཚུན་གཉིས་ངོས་ནས་དེ་རེད། ད་བཀག་ཉར་བྱེད་རྒྱུ་གང་ལྟར་ད་མི་དེ་ཚོ་ཕར་ཚུར་གློད་གྲོལ་བཏང་ཡ་མ་གང་ལྟར་དེ་རེད། ད་མི་དེ་ཚོ་གང་ལྟར་བརྗེ་ལེན་བྱས་དེ་རེད། གང་ལྟར་ད་ཕེ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་གང་ལྟར་ཅིག་དེ་རེད་བ། འོ་ད་དེ་གི་གང་ལྟར་གནས་ཚུལ་དེ་ཡིན་ནའང་རེད། ཡང་གང་ལྟར་ད་དེ་གི་ཉི་མ་བཞི་གི་གང་ལྟར་ད་དེ་ཡིན་དེ་གཅིག་བྱས་ན་ཕལ་ཆེར་ད་ལྟ་མདང་དགོང་ད་ང་ཚོ་སྤྱི་ཟླ་11གི་ཚེས་27ཡང་མ་ད་ལྟ་མདང་དགོང་དེ་ད་ང་ཚོ་ཚེས་ད་ཕལ་ཆེར་ད་ལྟ་27རེད་བ། འོ་ད་དེ་གི་ཉིན་དེ་ལ་ཨ་ནི་ད་གང་ལྟར་དེ་གི་ཉི་མ་བཞི་དེ་གང་ལྟར་ད་རྫོགས་རྒྱུ་རེད་བ་ཞིག་གང་ལྟར་ཅིག་ཚར་ཚར་ཟེར་བ། འོ་དེ་རེད་སོང་ད་སྤྱིར་བཏང་ད་དེ་གི་ཉི་མ་བཞི་དེ་གང་ལྟར་ད་རྫོགས་ཚར་རིགས་རྗེས་ལ་འདི་ད་ང་ཚོ་ཨི་ཟི་རལ་གྱི་དམག་མི་གི་ངོས་ནས་ཡང་མུ་མཐུད་ད་ང་ཚོ་ད་གྷ་ཟ་བྱང་གི་ནང་ལ་གཏོར་སྐྱོན་བཏང་ན་དེ་རེད། ད་གྷ་ཟ་བྱང་ནང་ལ་དེ་རེད་བཙན་འཛུལ་དེ་བྱེད་ཀྱི་ཉེ་རེད་བ། ཨ་ནི་ད་ལྟ་བྱེད་ཀྱི་ཉེ་རེད་བ། ཨ་ནི་ད་ཨི་ཟི་རལ་དམག་མི་ཙམ་མ་ཡིན་པ་ད་ང་ཚོ་ཧ་མ་སི་གི་ངོས་ནས་ཡང་ཚུར་ད་ལྟ་ཨི་ཟི་རལ་གྱི་གྲོང་ཁྱེར་ཁག་ཚོ་ལ་ད་གཏོར་སྐྱོན་བཏང་ང་གང་ལྟར་ད་འགོ་བཙུགས་ཀྱི་ཉེ་འདྲ་བོ་ཞིག་ད་ཡར་དེ་ཡིན་ན་ད་ཡང་ཏིག་སི་པའི་གང་ལྟར་གནས་ཚུལ་ཡག་གི་ཕྱོགས་དེ་ག་རེ་ཟེར་ཡང་དེ་ད་ག་རེ་ཟེར་དེ་ད་ལྟ་དེ་གི་ཉི་མ་བཞི་གི་ད་དེང་དེ་ཡང་འགོ་ནས་ཕར་ཏིག་གང་ལྟར་ད་ཉི་མ་གཉིས་ཀྱི་རིང་ལ་ཡང་དེ་ཕྱིར་འགྱངས་འདྲ་བོ་ཞིག་གང་ལྟར་ཅིག་བྱེད་ཐུབ་ཤོར་བ། དེ་མདོར་བསྡུས་ན་ད་གང་ལྟར་ཁོ་རང་གཉིས་བར་ལ་དཀའ་ངལ་སྐད་ཆ་འདྲ་བོ་བཤད་ཡིན་ན་རེད། གང་ལྟར་ད་ཁོ་རང་གཉིས་ལ་དཀྱིལ་མ་ལ་ད་ལྟ་ང་ཚོ་ཀ་ཏར་འདྲ་བོ་དང་ད་ཨི་ཇིབ་དང་ཨ་རི་ཁོང་ཚོས་གང་ལྟར་ད་ཕའི་བར་འདུམ་སོགས་རྒྱབ་བྱས་ནས་ཡང་ཉི་མ་གཉིས་རིང་གང་ལྟར་ཕར་ཕྱིར་འཐེན་ཅིག་གང་ལྟར་ཅིག་བྱེད་ཐུབ་ཤོར་བ། འོ་དེ་འདྲ་སོང་ཙང་ད་དེ་རིང་བར་དུ་གང་ལྟར་ད་ཕར་ཚུར་དམག་མི་རྒྱག་ད་གང་ལྟར་ད་མི་མང་བརྗེ་ལེན་བྱས་ཏེ་གང་ལྟར་ད་ཉི་མ་དེ་གང་ལྟར་ད་ཅིག་འགྲོ་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་མདང་དགོང་ད་གང་ལྟར་ཉི་མ་གཉིས་དང་ཕྱིར་འཐེན་བྱས་ཕྱིར་འགྱངས་བྱས་ཙམ་མ་ཟད་ད་འདི་ག་རེ་ཟེར་ཕན་ཚུན་གཉིས་བར་གང་ལྟར་ད་ཕར་ཚུར་མི་མང་གླས་དང་དེ་གང་ལྟར་ད་མང་རུ་འགྲོ་བ་ཞིག་གང་ལྟར་ཅིག་འགྲོ་བཞག་རེད་བ། ད་དཔེར་ན་ད་མདང་དགོང་ད་ཡང་ད་དེ་ད་ཧ་མ་སི་གི་ངོས་ནས་དེ་རེད། ད་ང་ཚོ་ཨི་ཟི་རལ་གྱི་ད་མི་མང་སྐོར་ནས་གང་ལྟར་12ཙམ་ཞིག་གང་ལྟར་སླེབས་རེད་བ། དེ་གི་མཉམ་དུ་ད་ང་ཚོ་ཕྱིའི་རྒྱལ་ཁབ་དང་མི་གང་ལྟར་གཅིག་གཉིས་ཅིག་སླེབས་བཞག་རེད་བ། དེ་ཙམ་མ་ཡིན་པ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཡང་དེ་རེད། ང་ཚོ་ཧ་མ་སི་ལབ་མཁན་ཚོགས་པ་དེ་ཚོགས་མི་ཡིན་ནའང་རེད། ཡང་དེ་ད་ང་ཚོ་གང་ལྟར་པེ་ལི་སི་ཐན་གྱི་མི་མང་ག་ལ་གང་འཚམ་འདྲ་བོ་ཞིག་གང་ལྟར་ཅིག་སླེབས་ཐུབ་བཞག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་མདང་དགོང་དེ་རིང་ནང་ལ་ད་འདི་གང་ལྟར་ད་གནས་ཚུལ་གང་ལྟར་ཡག་གི་ཕྱོགས་གནས་ཚུལ་བཟང་གི་ཕྱོགས་དེ་ད་དེ་ཅིག་གང་ལྟར་ཅིག་སླེབས་བསྡད་བཞག་རེད། ཨོ། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་དེ་རིང་ལའོ་ཡང་ད་ང་ཚོ་ད་ ད་ལྟ་རང་གི་ད་ང་ཚོ་ཕེ་ད་གནས་སྟངས་དེ་ང་ད་ག་རེ་འདྲ་བོ་ཞིག་ཡོང་བསྡད་ཟེར་ད་དེ་རེད། ད་ལྟ་ང་ཚོ་ད་ཉི་མ་གཉིས་ད་ཕྱི་འགྱངས་བྱས་དེ་ཡིན་ན་ད་ཉི་མ་གཉིས་དེ་གཅིག་ཅན་དེ་རིང་དགོས་ད་ཡང་མིན་ད་སང་ཉིན་ཞུ་དགོས་ད་ཕལ་ཆེར་དེ་ཡང་རྫོགས་འགྲོ་གི་རེད་བ། འོ་དེ་འདྲ་སོང་ཡང་དེ་རྫོགས་ཚར་རྗེས་ལ་ཨ་ནི་ཡང་འགོ་ནས་ཕར་ཉི་མ་ཁ་ཤས་ཅིག་ད་ཕྱི་འགྱངས་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་མཁན་དེ་སྒང་ལ་ཡང་ད་ལྟའི་ཆ་བསམ་ཚུལ་དང་ད་ལྟའི་ཆ་ལ་གང་ལྟར་གླེང་སློང་ཨ་ནི་བསམ་ཚུལ་དང་གླེང་སློང་ཙམ་མ་ཡིན་པ་ཡང་ད་ལྟའི་ཆ་ལ་འདིའི་སྒང་ལ་གང་ལྟར་ཕེ་གང་ལྟར་ད། གང་ལྟར་བར་འདུམ་བྱེད་མཁན་རོ་དང་ཕེ་ན་གང་ལྟར་ད་དཀའ་ལས་ཀྱང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་དེ་རེད། ཨོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་སང་ད་ལྟ་འགོ་ནས་ཕར་ཕྱི་འགྱངས་བྱས་དེ་སྒང་ལ་ད་ལྟ་ང་ཚོ་ད་ལྟ་ཧ་མ་སི་ངོས་ནས་ད་ཤུགས་ཞེ་པོ་ཞིག་གང་ལྟར་རྒྱག་གི་རེད་བ། ད་གང་ལྟར་ཧ་མ་སི་དམིགས་ཡུལ་དེ་ག་རེ་ཟེར་ཡང་འགོ་ནས་ཡོད་ད་ཉི་མ་ཁ་ཤས་ཅིག་བར་དེ་ཕྱི་འགྱངས་བྱེད་རོགས་བྱེད་དོ་དེ་འདྲའི་གང་ལྟར་ཕེ་ཁོང་ཚོ་གི་རེ་སྐུལ་ཅིག་རྒྱག་རེད་བ། ཨ་ནི་རེ་སྐུལ་རྒྱག་མ་ཟད་ཨ་ནི་དེ་ཕྱི་འགྱངས་བྱས་ནས་ཁོང་ཚོ་འགོ་ནས་གང་ལྟར་མི་འདྲ་བོ་ཞིག་གང་ལྟར་སླེབས་ཡོད་དོ་དེ་འདྲའི་གང་ལྟར་ཕེ་ད་ཁོང་ཚོ་གི་གང་ལྟར་ད་བསམ་ཚུལ་ཁོང་ཚོ་རྣམ་འགྱུར་དེ་འདྲ་ཅིག་བསྟན་དེ་རེད། ཨོ། ཨ་ནི་ད་དེ་མཉམ་དུ་གང་ལྟར་ཕྱི་འགྱངས་ད་འགོ་ནས་ཕྱི་འགྱངས་བྱེད་དང་མ་བྱེད་ལབ་མཁན་གྱི་ད་གང་ལྟར་ད་ཕེ་ང་ཚོ་ད་གཙོ་བོ་ར་ད་ལྟའི་ཆ་ལ་གང་ལྟར་ཨི་ཟི་རལ་གཞུང་ལ་གང་ལྟར་ཅིག་ཐུག་བསྡད་རེད་བ། དེ་ལོ་ཤང་གང་ལྟར་དང་པོ་དེ་ལ་གང་ལྟར་ཨི་ཟི་རལ་ཁེ་ན་གང་ལྟར་དད་པ་མེད་པའི་ཐོག་ནས་ཁ་སང་ད་ཉི་མ་བཞི་དེ་ད་གང་ལྟར་ཨ་རི་དང་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་གནོན་ཤུགས་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཉི་མ་བཞི་དེ་ཁོང་ཚོས་དམག་དེ་བརྒྱབ་ཡ་མ་རེད་བ། ཨ་ནི་ཡང་དེ་གི་རྗེས་ནས་འགོ་ནས་ད་གང་ལྟར་ཉི་མ་གཉིས་དེ་ཡང་ཕྱི་འགྱངས་བྱས་རེད་བ། འོ་ད་དེ་གི་རྗེས་ནས་ད་ཡང་སང་ཉིན་གནངས་ཉིན་ཕྱི་འགྱངས་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་ད་ལྟའི་ཆ་ལ་ཨི་ཟི་རལ་གཞུང་གི་གང་ལྟར་ལག་པ་ལ་གང་ལྟར་ད་སླེབས་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་ཤག་རེད་བ། ད་ཡིན་ན་གང་ལྟར་ད་ལྟ་རང་གི་ཕའི་གནས་སྟངས་ལ་ལྟ་བ་ན་ཕལ་ཆེར་ཨི་ཟི་རལ་ཁེ་ནས་འགོ་ནས་ད་ཉི་མ་གཉིས་གསུམ་ཅིག་ཕྱི་འགྱངས་བྱས་དེ་འདྲ་ད་རེ་བ་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་རེད་བ། ད་དེ་ཡང་ད་ལྟ་རྡོག་རྡོག་རེ་བ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ད་ཕྱོགས་མང་པོ་ཞེ་པོ་ཞིག་ངོས་ནས་གང་ལྟར་ད་ཨི་ཟི་རལ་གཞུང་དེ་ལ་ད་གནོན་ཤུགས་ཞེ་པོ་ཞིག་སྤྲད་དེ་རེད་བ། ད་གནོན་ཤུགས་དང་པོ་དེ་ལ་གང་ལྟར་ད་སྤྱི་བཏང་ད་ང་ཚོ་ད་མདང་དགོང་དེ་རིང་ད་ལ་ད་ང་ཚོ་ཧ་མ་སི་ཁེ་ནས་དེ་རེད་ད་ཨི་ཟི་རལ་གྱི་མི་མང་ག་ལ་གང་འཚམ་ཞིག་ད་སླེབས་ཡ་རེད། དེ་ཡིན་ན་ད་རུང་ཡང་མི་མང་ག་ལ་གང་འཚམ་ཞིག་ཕེ་ཡ་ད་ཧ་མ་སི་གི་ལག་པ་ལ་ད་རུང་ཁོ་ཉར་བསྡད་རེད་བ། འོ་དེ་ར་སོང་ཙང་ད་དེ་གང་ལྟར་ཕེ་ལྷག་བསྡད་རྒྱུ་ད། ཕ་མ་སྤུན་མཆེད་ཡང་མ་གང་ལྟར་དེ་གི་ད་ང་ཚོ་ཁ་ལོ་ད་གང་ལྟར་ད་འབྲེལ་བ་ཡོད་རྒྱུ་གང་ལྟར་མི་མང་སུ་ངོས་ནས་ད་རུང་མུ་མཐུད་ཨི་ཟི་རལ་གཞུང་བཀར་གྱི་རོ་ག་རེ་བཀར་རེད་སེམས་ད་གང་ལྟར་ཕ་དེ་ད་རུང་དམག་མ་རྒྱག་ཉི་མ་ཁ་ཤས་ཕྱི་འགྱངས་བྱས་ཏེ་གང་ལྟར་མི་ཚང་མ་ཚུར་ལེན་ཐུབ་པ་བྱེད་དགོས་ཟེར་དེ་འདྲ་གང་ལྟར་ཞེ་པོ་ཞིག་གང་ལྟར་ད་ལྟའི་ཆ་ལ་ད་ཨི་ཟི་རལ་གང་ལྟར་ད་དེ་ཨི་ཟི་རལ་གྱི་མི་མང་དཀྱུས་མ་ཡི་ཐད་ཅིག་ཨི་ཟི་རལ་གཞུང་ཅིག་བཀར་དེ་རོ། ཨ་ནི་མི་མང་དཀྱུས་མ་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ད་ཏིག་ཙམ་ད་ཁ་ས་དེ་འགོ་ནས་གང་ལྟར་ད་ཕྱི་འགྱངས་བྱས་ཏེ་གང་ལྟར་དད་པ་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་དེའི་གང་ལྟར་ཏིག་ཙམ་གང་ལྟར་ད་ཕའི་ཤུགས་རྒྱག་གི་ཡོད་ས་དེ་རིགས་གང་ལྟར་ད་རྣམ་འགྱུར་ཅིག་ད་ལྟའི་ཆ་ལ་ཅིག་འཐེན་བསྡད་ཀྱི་འདུག་འོ། ད་དེ་ཡང་སྤྱི་བཏང་ད་ལི་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་ཧ་མ་སི་གི་དཀའ་ངལ་ཡང་མ་དེ་གི་རྙོག་དྲ་དེ་གང་ལ་ད་ཨ་རི་གི་ལངས་ཕྱོགས་འདྲ་བོ་ད་ག་རེ་ཟེར་ད་གང་ལྟར་དེ་ག་རེ་ཟེར་དེ་ཨི་ཟི་རལ་གྱི་ནས་ཧ་མ་སི་ཏག་ཏག་བཟོ་ཡ་དང་ཡང་མ་ན་ཧ་མ་སི་ལ་ཉེ་དེ་བས་དེ་རྩ་མེད་བཟོ་ཡ་དེ་གང་ལ་གང་ལྟར་ཨ་རི་གི་རྒྱབ་སྐྱོར་ཞེ་པོ་ཡོད་དེ་རིགས་རྣམ་འགྱུར་ཅིག་གང་ལྟར་བསྟན་ཡོད་རེད་བ། རྣམ་འགྱུར་བསྟན་པ་ཙམ་མ་ཟད་དེ་རྩ་མེད་བཟོ་ཡ་གང་ལ་གང་ལྟར་ཨ་རི་གི་ནས་ད་བས་དེ་ཆབ་སྲིད་གང་རྒྱབ་སྐྱོར་ཙམ་མ་ཡིན་པ་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ཞེ་པོ་གང་ལྟར་ད་རོགས་སྐྱོར་ཅིག་ཁ་སང་ཐོག་ནས་ད་གང་ལྟར་ཅིག་བྱས་རེད་བ། ད་ད་ལྟའི་ཆ་ལ་དེ་འདྲ་ཅིག་བྱེད་ཀྱི་ཡོད་རྣམ་འགྱུར་ཅིག་བསྟན་གྱི་ཡོད་རེད། དེ་ཡིན་ན་གང་ལྟར་ཕྱོགས་གཞན་མ་ཅིག་ནས་ད་གང་ལྟར་ད་ད་ལྟ་དེ་ཚོ་ལ་ཕྱི་འགྱངས་བྱས་རྗེས་གང་ལྟར་ད་ཁ་ལོ་ད་ཕའི་ཧ་མ་སི་རྩ་ནས་ཡོད་རྒྱུ་གང་ལྟར་ད་མི་ཚང་མ་དེ་གང་ལྟར་ཚུར་གང་ལྟར་ལེན་ཐུབ་པའི་དེ་གང་ལ་ད་ལྟའི་ཆ་ལ་ཨ་རི་གིས་ཤུགས་རྒྱག་གི་མེད་རེད་བསམ་དེ་གང་ལྟར་ད་གནས་ཚུལ་ཅིག་འཐེན་གྱི་འདུག་རེད་བ། དེ་ཡང་དཔེར་ན་ད་མདང་དགོང་ཐོག་ར་ད་ང་ཚོ་སྤྱི་ཟླ་11་དེ་ད་ང་ཚོ་ཚེས་28་ཚོ་ལ་ཡང་ད་ལྟ་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་འགོ་ནས་ཕར་ད་ཨི་ཟི་རལ་ཡིན་ན་རེད། ད་ལྟ་ཁ་ཆེ་ལུང་པ་དེ་ལ་གང་ལྟར་ད་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཅིག་འགྲོ་བའི་ཆ་ཤར་བ། ད་དེ་ཡང་གང་ལྟར་འགྲོ་གི་དམིགས་ཡུལ་གཙོ་བོ་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཡང་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ལ་འགོ་ནས་གང་ལྟར་ད་སྐད་ཆ་བཤད་བྱས་ཕྱི་འགྱངས་བྱ་རྒྱག་ག་དེ་འདྲ་གི་ཆེད་དུ་ཕལ་ཆེར་འགྲོ་བའི་བཟོ་འདྲ་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་ཞིག་ནས་དེ་འདྲ་ཧ་མ་སི་གང་ལྟར་གཏོར་སྐྱོན་བཏང་ཡ་དེ་གང་ལ་རྒྱབ་སྐྱོར་བྱེད་ཀྱིན་གྱི་བྱས་དེ་གི་ཁྲིད་ནས་ཡང་དེ་སྲིད་ཇུས་འགྱུར་བ་ཅིག་ཡོང་གི་གནད་འགག་ཞིག་གོ་ཐུབ་རེད་ས། ད་དེ་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་མི་མང་གིས་ནས་ཨི་ཟི་རལ་གཞུང་བཀར་ནང་ལྟར་གྱི་ཕེ་ད་ང་ཚོ་ཨ་རི་གི་ནང་ལ་ཨ་རི་གི་མི་མང་གིས་ཨ་རི་གཞུང་བཀར་གྱི་ཡོད། ད་དེ་བཀར་ཡ་དེ་ཡང་དཔེ་དེ་དམིགས་སུ་བཀར་བྱས་ད་ལྟ་ཨ་རི་གཞུང་ལ་དཀའ་ངལ་དེ་མང་ང་འཕྲད་རེད། ད་དེ་ག་རེ་ཟེར་ན་ང་ཚོ་2024་ད་ལྟ་ཨ་རི་གི་སྲིད་འཛིན་འོས་བསྡུ་དེ་ད་སླེབས་འགྲོ་སླེབས་འགྲོ་བྱེད་རོགས་བ། འོ་དེ་སྲིད་འཛིན་འོས་བསྡུ་ནང་ལ་བའི་ཌེན་ཁོ་རང་འགོ་ནས་ཡར་ལངས་ཀྱི་ལ་ཨ་རི་སྲིད་འཛིན་རེད་བ། ཨ་ནི་དེ་བའི་ཌེན་འགོ་ནས་ལངས་ཀྱི་ལ་དེ་འདྲའི་སྐབས་སུ་ད་ཕེ་ཨ་རི་ནང་ལ་མི་མང་མང་པོ་ཞེ་པོ་ཞིག་ཡིན་ནས། ད་ད་ལས་ད་ལྟ་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་རྙོག་དྲ་འདི་ལ་བའི་ཌེན་གྱིས་ཡག་པོ་བྱེད་མ་ཐུབ་སྲིད་ཇུས་འདྲ་མ་ར་ཏིག་གང་ལྟར་ནོར་སྐྱོན་དེར་འཁེལ་བ་ན་ད་འོས་ཤོག་བླུག་གི་མེད་གང་ལྟར་ཕེ། ད་བསམ་ཚུལ་དེ་འདྲའི་གང་ལྟར་ཕེ་ད་གང་ལྟར་ཅིག་ཤུགས་ཆེ་ལ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་དོལ་བ་རང་ཙང་ད་དེ་ཨ་ད་བའི་ཌེན་དང་ད་ང་ཚོ་ཊམ་གཉིས་སུ་ཐོབ་ས་རེད་ལབ་མཁན་དེ་གང་ལྟར་དེ་འདྲའི་ཕེ་ད་ཞིབ་འཇུག་གི་དེ་གང་ལྟར་ད་ཅིག་འོས་བསྡུ་འགྲོ་བྱེད་རེད་བ། འོ་དེ་ནང་ལ་གང་ལྟར་ཊམ་ལ་རྒྱབ་སྐྱོར་བྱེད་མཁན་དེ་མང་ང་ར་གང་ལྟར་ཆགས་བསྡད་རེད་བ། འོ་དེ་ནི་གནས་སྟངས་ཤིག་ད་ལྟའི་ཆ་ལ་ད་བའི་ཌེན་ཡང་དེ་གང་ལྟར་ད་སྲིད་ཇུས་འགྱུར་བ་མ་བཏང་ར་དེ་ར་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་མང་པོ་ཞིག་ནས་ད་ད་ལྟའི་ཆ་ལ་གང་ལྟར་རྡོག་རྡོག་གང་ལྟར་ཨ་རི་ཞིག་ངོས་ནས་ད་དེ་གང་ལྟར་ད་དེ་ཕྱི་འགྱངས་བྱས་དེ་གང་ལྟར་དེ་ཕར་ད་ཁ་ལོ་ད་ཨི་ཟི་རལ་ལ་གང་ལྟར་ད་གནོན་ཤུགས་ཤིག་སྤྲད་ཀྱི་མི་རེད་བསམ་དེ་གང་ལྟར་ད་གནས་སྟངས་རེད་ཤག་བ། འོ་དེ་འདྲ་མང་པོ་ཅིག་ད་གནས་སྟངས་མང་པོ་དང་ཕྱོགས་མང་པོ་ཅིག་ལྟ་ཡི་སྐབས་སུ་ཡང་ཨི་ཟི་རལ་ཁེངས་ནས་འགོ་ནས་ད་ཕར་ཅིག་ཡང་ཉི་མ་གཉིས་གསུམ་ཅིག་གང་ལྟར་ཕྱི་འགྱངས་བྱས་དེ་རེད་རེ་བ་འདྲ་ཞིག་འདུག་ར་བ། ད་ཡིན་ན་བྱེད་ཀྱི་ཡོད་དམ་མེད་ད་ང་ཚོ་ད་ལྟ་ད་རུང་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ར་བ། ཨ་ནི་ད་དེ་ཉིན་དཔེར་ན་ད་རུང་ད་ལྟ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚོད་ཟེར་ད་དེ་ད་ང་ཚོ་ད་ལྟ་ད་དེ་རིང་དུ་ང་ཚོ་སྤྱི་ཟླ་11་ད་ལྟ་ཚེས་29་དེ་ཚོ་ལ་ད་ལྟ་ང་ཚོ་ད་ལྟ་ཨ་རི་གི་དེ་རེད་ད་གསང་བའི་ལས་ཁུངས་གལ་ཆེ་དེ་དང་CIA་གི་དེ་རེད་ད་ང་ཚོ་ དཔེ་རིགས་གལ་ཆེ་བོ་དང་དེ་མཉམ་དུ་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་གསང་བའི་ལས་ཁུངས་དེ་ད་མོ་སཱད་ལབ་མཁན་ད་ཞེད་སྣང་ཚ་ཆེ་རེད་བ། འོ་དེ་གི་ད་གསང་བའི་ལས་ཁུངས་མི་གལ་ཆེ་བ་ཨ་ནི་དེ་མཉམ་དུ་ད་ང་ཚོ་ཨི་ཇིབ་ཀྱི་དེ་རེད་གསང་བའི་ལས་ཁུངས་ག་ད་མི་གལ་ཆེ་བོ་མང་པོ་ཞེ་བོ་ཞིག་ད་དེ་ཆ་ལ་དཔེ་ད་ཁ་ཆེ་གི་རྒྱལ་ཁབ་ག་ད་ཀ་ཏར་ནང་ལ་ག་ད་འཛོམས་ཀྱི་དེ་གྲོས་བསྡུར་ཤུགས་ཆེ་ཆེ་རེད་བ། ཨ་ནི་ད་དེ་གྲོས་བསྡུར་རྡོག་རྡོག་བྱས་ན་ག་ད་ད་འགོ་ནས་ཕྱིར་འགྱངས་བྱེད་དགོས་འདུག་བྱེད་དགོས་འདུག་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ད་རྦད་དེ། ཕྱིར་འགྱངས་ཙམ་མ་ཡིན་པར་རྦད་དེ་དམག་མཚམས་བཞག་དགོས་འདུག་བཞག་དགོས་མི་འདུག་ལབ་མཁན་དེ་གང་ལ་ད་ལྟའི་ཆ་ལ་གང་ལྟར་ད་གྲོས་བསྡུར་ཞེ་པོ་ཅིག་གང་ལ་བྱེད་ཀྱི་ཡོད་ད་ཕེ་ད་གནས་ཚུལ་ཐེངས་འདིར་བ་འོ་དེ་འདྲ་སོང་ད་གང་ལྟར་གཅིག་བྱས་ན་སང་ཉིན་ནས་སུ་ཡང་དེ་གནས་ཚུལ་གལ་ཆེ་བོ་ལ་ཡང་དེ་གང་ལྟར་ཧང་སང་གལ་དེ་ལ་ཡང་དེ་ཡང་ད་དེ་འདྲའི་གང་ལྟར་ཉེན་ཁ་འདྲ་ཞིག་འདུག་ར། ད་རྡོག་རྡོག་ངས་ཧང་སང་ལས་སྐབས་སུ་ཡང་ད་ལྟ་ཨི་ཟི་རལ་གྱི་ནས་རྦད་དེ་ཧ་མ་སི་ཏག་ཏག་བཟོས་ད་གང་ལྟར་གྷ་ཟ་ནང་ལ་དམག་རྒྱག་དེ་རྦད་དེ་ཡང་མཚམས་བཞག་ག་དེ་འདྲ་ཡང་དེ་འདྲ་ཡང་ཡོང་སྲིད་ཡ་དེ་རེད། ག་ད་ད་ཕེ་ཅིག་ད་ལྟའི་ཆ་ལ་ད་གང་ལྟར་ཅིག་རྟགས་འདྲ་བོ་ཅིག་ཐེངས་འདིར་བ་འོ་དེ་འདྲ་སོང་ད་ཡང་དེ་འདྲ་ཡོང་གི་ཡོད་པས་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེར་བ། ད་དེ་ཡང་ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རིང་ང་ཚོ་ང་ཚོ་འདི་ཕ་ཧ་མ་སི་ཏག་ཏག་བཟོ་ཡས་དང་ཡང་མ་ན་གང་ལྟར་ད་ལྟའི་ཆར་གང་ལྟར་ཕེ་གྷ་ཟ་ལ་དམག་རྒྱག་ཡ་དེ་ད་ག་སེ་རྦད་དེ་ད་རྦད་དེ་ཁ་ལོ་ད་རྦད་དེ་རླུང་འདྲ་བོ་དང་ཡང་མ་དེ་ད་ག་སེ་ང་ཚོ་རྦད་དེ་ང་རྒྱལ་ཞིག་བྱས་ནས་དེ་རིང་དམག་རྒྱག་གི་ཡ་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་ནས་ཕ་ཧ་མ་སི་ལ་དམག་རྒྱག་ཡ་ད་གང་ལྟར་ཕེ་ག་ལ་ཧ་མ་སི་ཏག་ཏག་བཟོ་ཡ་ད་གང་ལྟར་གྷ་ཟ་ལ་དམག་རྒྱག་ཡ་དེ་གང་ལྟར་མ་འོངས་པ་དང་གང་ལྟར་ལོ་རྒྱུས་མང་པོ་ཞིག་ལ་བལྟས་ཀྱང་དེ་དཔེ་གལ་ཆེ་བོ་ཆགས་དེ་རེད་བ། ད་དེ་གང་འདྲ་གལ་ཆེ་བོ་ཆགས་རེད་ཟེར་ད་དེ་ད་ཁ་སང་ད་ང་ཚོ་སྤྱི་ཟླ་10པའི་ད་ང་ཚོ་ཚེས་7གྱི་ཉིན་དེ་ལ་ད་ཧ་མ་སི་ངོས་ནས་དེ་རེད་ད་བསམ་ཡུལ་ལས་འདས་པའི་ཨ་ནི་བློ་ཡུལ་ལ་མེད་པའི་དེ་གང་ལྟར་བཙན་འཛུལ་ཞིག་དང་གང་ལྟར་ད་ཕེ་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལྟར་ཨི་ཟི་རལ་གང་ལྟར་ད་ལ་གང་ལྟར་ཅིག་སྤྲད་རེད་བ། འོ་དེ་གི་གང་ལྟར་ཉིན་མོ་དེ་ཡི་གང་ལྟར་ད་ཨི་ཟི་རལ་གཞུང་དམངས་གཉིས་ཆ་ཡི་གང་ལྟར་སེམས་ནང་ལ་སྙིང་ནང་ལ་གང་ལྟར་ན་ཚ་ཞེ་པོ་ཞིག་གང་ལྟར་ཟེར་བ། ད་དེ་ན་ཚ་དེ་གང་འདྲ་ཟེར་ས་ཟེར་ད་དེ་ད་ང་ཚོ་ཨི་ཟི་རལ་ལབ་མཁན་གྱི་མི་རིགས་དེ་ཡིན་ནའང་རེད། ད་ང་ཚོ་ཇུའུ་མི་རིགས་ལབ་མཁན་དེ་ད་ལྟ་ང་ཚོ་འཛམ་གླིང་ནང་ལ་ཡོད་རྒྱུ་དེ་རིང་མི་རིགས་གཞན་དང་མ་འདྲ་ཁོང་ཚོ་ད་ལོ་རྒྱུས་ནང་ལ་དཀའ་ངལ་ཞེ་པོ་ཞིག་འཕྲད་སླེབས་རེད་བ། ད་དཔེར་ན་ད་ང་ཚོ་སྔོན་མ་ད་དམག་ཆེན་གཉིས་པ་གི་སྐབས་སུ་ད་ལྟ་ང་ཚོ་ཧི་ཊ་ལར་ལབ་མཁན་དེ་གིས་ནི་རྦད་དེ་ཇུའུ་ལབ་མཁན་དེ་མི་རིགས་ཁོ་རང་རྦད་དེ་རྩ་མེད་རྩ་རྐྱང་འཛམ་གླིང་ཁོ་རང་མཐོང་ཡ་མི་འགྱུར་བཟོ་ཡ་དེ་འདྲའི་གང་ལྟར་ཕེ་འཆར་གཞི་དེ་སླེབས་རེད་བ། འོ་དེའི་སྐབས་སུ་གང་ལྟར་ཇུའུ་མི་རིགས་དེ་ཞེ་པོ་ཞིག་གང་ལྟར་ཅིག་མྱངས་བསྡད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ཁོང་ཚོ་གི་ད་ལོ་རྒྱུས་གང་ལྟར་རྨ་ཁ་ཞེ་པོ་ཡོད་རེད་བ། འོ་ད་དེ་གང་ལྟར་རྨ་ཁ་དང་དེ་འདྲའི་གང་ལྟར་ད་ཕེ་དཀའ་ངལ་ཞིག་ལ་གཞི་བཞག་ནས་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་དཔལ་འབྱོར་སྒང་ནས་མཚོན་ཆ་སྒང་ནས་ཨ་ནི་ད་དམག་གང་ཅི་ད་ནས་རྦད་དེ་ཞེ་པོ་རྒྱལ་ཁབ་གཞན་དང་མ་འདྲ་ལོགས་ཀ་ཞེ་པོ་ཟེར་ཅིག་གང་ལྟར་དེ་དཀའ་ངལ་དེ་འདྲ་བོ་ཞིག་མ་འཕྲད་པ་ཞིག་ཁོང་ཚོས་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་སླེབས་རེད་བ། ད་ཡིན་ན་ཁ་སང་ད་སྤྱི་ཟླ་10པའི་ཚེས་7གྱི་ཉིན་དེ་ལ་ཧ་མ་སི་བཙན་འཛུལ་བྱས་དེ་ཉིན་མོ་ད་ག་རང་ལ་ད་མི་1400དེ་གང་ལྟར་ད་བསད། ཨ་ནི་མི་ག་ལ་གང་འཚམ་ཅིག་ཟིན་རེད་བ། འོ་ད་ད་ག་རང་ཡིན་ད་རྦད་དེ་ཨི་ཟི་རལ་གྱི་མི་ལ་ཞེད་སྣང་ཞིག་སྤྲད་རེད། འོ་ད་དེ་འདྲ་བྱེད་དུས་སྐབས་སུ་མ་འོངས་པ་དེ་ལས་ཞེད་སྣང་ཚ་ག་རེ་ཡོང་ས་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་ད་ལྟའི་ཆ་ལ་ཨི་ཟི་རལ་གྱི་ནས་ཧ་མ་སི་ཏག་ཏག་བཟོས། གྷ་ཟ་ལ་དམག་རྒྱག་ད་ག་སེ་ཡང་ཐེབས་ཐེབས་དེ་འདྲ་རྦད་དེ་ད་ག་སེ་འུར་རྒྱབ་སྐྱོར་རོ་དང་རྦད་དེ་རྫིག་པོ་འདྲ་ཞིག་དེ་འདྲ་གལ་ཆེ་མི་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཕེ་ཁ་སོ་ང་ཚོ་དེ་གང་ལྟར་ད་གནད་དོན་ག་དེ་རིང་ང་ཚོ་གང་ལྟར་གནད་འགག་མང་པོ་ཞིག་ཞིག་ཅིག་གང་ལྟར་ད་ལྟའི་ཆ་ལ་ད་དམག་དེ་གང་ལྟར་རྒྱག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ང་ཚོ་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཐོག་མའི་གི་འཆར་གཞི་དེ་ད་ཧ་མ་སི་ཏག་ཏག་བཟོ་ཡས། ཨ་ནི་དེ་གི་མཉམ་དུ་གང་ལྟར་ཕེ་གྷ་ཟ་ལབ་མཁན་དེའི་ནང་ལོགས་ད་གང་ལྟར་མ་འོངས་པ་ཧ་མ་སི་ད་མེད་པ་ན་གང་ལྟར་ཧ་མ་སི་འདྲ་བོ་གང་ལྟར་དེ་འདྲའི་ཚོགས་པ་ཞིག་ནས་ཚུར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་མ་སྤྲད་པ་དེ་གང་ལྟར་བཟོ་གི་ཡིན་ན་དེ་རིང་གང་ལྟར་ཁོ་ཚོ་ཐོག་མའི་འཆར་གཞི་ཞིག་རེད་བ། འོ་དེ་གང་ལྟར་ད་ད་ལྟ་རང་གི་གནས་སྟངས་ལྟ་ན་མཚམས་བཞག་ཧང་སང་ཁག་པོ་འདྲ་བོ་ཞིག་གང་ལྟར་ཆགས་ཤག་རེད་བ། ད་གང་ལྟར་ཨ་རི་གི་གནོན་ཤུགས་ཤིག་སྤྲད་པ་ཡང་གང་ལྟར་ཁག་པོ་འདྲ་བོ་ཞིག་ཆགས་ཤག་རེད་བ། ད་ཡིན་ན་གང་ཡང་རྦད་དེ་མཚམས་མཚམས་ཁོ་འགྱུར་བ་ཁྱེར་ད་ཡོང་རོགས་ཡང་དེ་འདྲ་ཞིག་ཡང་མཚམས་ཡང་བཞག་མདོག་ཁ་པོ་རེད་ཅིག་བསམ་རེད་བ། འོ་ད་གང་ལྟར་ག་རེ་མིན་གང་ལྟར་ད་ལྟའི་ཆ་ལ་ད་དཔེ་ཏིག་ད་གནས་ཚུལ་གལ་ཆེ་བ་ཨ་ནི་འགྱུར་བ་དེ་འདྲ་འདྲ་བོ་ཞིག་ཡོང་བསྡད་འདུག་བ། ཨ་ནི་ད་དེ་གི་མཉམ་དུ་དེ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ང་ཚོ་ཕེ་གྷ་ཟ་ནང་ལ་དམག་རྒྱག་ག་ཡིན་ནའང་རེད། དེ་ད་ང་ཚོ་ཧ་མ་སི་ལ་ད་དེ་རེད་ཕེ་བཙན་འཛུལ་བྱས་དེ་སྒང་ལ་ད་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་ཆེ་ཞིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ང་ཚོ་ཨི་ཟི་རལ་གྱི་དཔལ་འབྱོར་ལ་གང་ལྟར་ཐོ་ཕོག་ཞེ་པོ་ཞིག་ཐེབས་ས་ལ། ད་རྡོག་རྡོག་བྱས་ན་གང་ལྟར་ད་ལྟ་ཁོ་གཉིས་བར་ལ་མི་བརྗེ་ལེན་བྱས་དང་དེ་རེད་གང་ལྟར་དམག་མ་རྒྱག་དེ་རེད་ཉི་མ་དེ་རྫོགས་ཚར་རེད་ཅི་ལ་ཨ་ནི་ཨི་ཟི་རལ་གྱི་ནས་མུ་མཐུད་གྷ་ཟ་ལ་དམག་རྒྱབ་ཨ་ནི་མུ་མཐུད་ཧ་མ་སི་ཏག་ཏག་བཟོ་འགྲོ་ཡིན་ན། ཨི་ཟི་རལ་གྱི་དཔལ་འབྱོར་ལ་ཐོ་ཕོག་ཞེ་པོ་ཞིག་ཐེབས་ས་རེད་ལབ་ནི་དེ་འདྲ་གི་སྙན་ཐོ་དེ་འདྲ་གི་གནས་ཚུལ་གལ་ཆེ་དེ་ད་ང་ཚོ་ཨི་ཟི་རལ་དེ་རེད་ད་གང་ལྟར་དངུལ་ཁང་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་རེད་བ། ད་དེ་ཡང་ཁོང་ཚོ་གི་ཚད་གཞི་ག་རེ་རྒྱབ་ས་ད་གང་ལྟར་གལ་སྲིད་ཨི་ཟི་རལ་གྱི་མུ་མཐུད་དམག་རྒྱག་པ་ན་ད་ལྟ་ཨ་རི་གི་ཌོ་ལར་བི་ལི་ཡན་50ཙམ་གང་ལྟར་འགྲོ་ས་ལབ་ད། རེད་བ། ཨ་ནི་ད་བི་ལི་ཡན་50ལ་ཡི་ཁ་ཤས་རྡོག་རྡོག་བྱས་ན་གང་ལྟར་ཨི་ཟི་རལ་གྱི་གང་ལྟར་ཉི་མ་རེ་ལ་ཨ་རི་གི་ཌོ་ལར་ས་ཡ་250ལས་མང་ང་ཞིག་ད་དམག་ནང་ལ་བཏང་གི་ས་ལ་རེད་བ། འོ་དེ་འདྲ་གང་ལྟར་ད་དཔལ་འབྱོར་ལ་ཐོ་ཕོག་ཞེ་པོ་ཞིག་གང་ལྟར་ཅིག་ཐེབས་ས་རེད་བ། ཨ་ནི་དེ་གང་ལྟར་དམག་ལ་འགྲོ་སོང་ཙང་ཙང་མ་ཟད་ད་ད་ལྟའི་ཆ་ལ་ཕེ་ཨི་ཟི་རལ་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཚོང་གཉེར་ཁང་བཟོ་གྲྭ་ཨ་ནི་སྤྱིར་བཏང་ཚོང་དང་འབྲེལ་བ་ཡོད་གང་ལྟར་ལས་ཁུངས་མང་པོ་ཞེ་པོ་ཞིག་ད་ལྟའི་ཆ་ལ་ད་སྒོ་རྒྱག་གི་དེ་རེད་གང་ལྟར་ད། གནད་འགག་ཐུག་ཤག་ད་འདི་ག་རེ་ཟེར་གང་ལྟར་ད་ལྟའི་ཆ་ལ་ད་ཨི་ཟི་རལ་གང་ལྟར་ད་མི་མང་མང་པོ་ཞེ་པོ་ཞིག་ད་གང་ལྟར་དམག་ལ་འཛུལ་དགོས་བྱུང་ར། ད་གང་ལྟར་འདི་ག་རེ་ཟེར་ང་ཚོ་འདི་ཁ་སང་དུ་ཕལ་ཆེར་ཧ་མ་སི་བཙན་འཛུལ་བྱས་ཚར་རེད་ཅེས་ལ་ད་ཨི་ཟི་རལ་གྱི་མི་མང་རྦད་དེ་300000ཙམ་གང་ལྟར་ད་དམག་ལ་འཛུལ་སོང་ང་། འོ་དེ་འདྲ་སོང་ཙང་ད་དེའི་ནང་ནས་གང་ལྟར་མི་མང་པོ་ཞེ་པོ་ཞིག་སྔོན་ལ་བཟོ་གྲྭ་འདྲ་བོ་དང་དེ་འདྲ་ནང་ལས་ཀ་བྱས་ནས་ད་ད་ལྟའི་ཆ་ལ་དམག་ལ་འགྲོ་སོང་ཙང་ད་དེའི་བཟོ་གྲྭ་དང་དེའི་ལས་ཁུངས་ཚང་མ་སྒོ་ཅིག་རྒྱག་གི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་ད་ཧ་མ་སི་བཙན་འཛུལ་དེ་མ་བྱས་སྔོན་ལ་ད་ང་ཚོ་པེ་ལི་སི་ཐན་གྱི་དེ་རིང་མི་མང་དཀྱུས་མ་མང་པོ་ཞེ་པོ་ཞིག་ད་ང་ཚོ་ག་རེ་ཟེར་དེ་ད་ ཨི་ཟི་རལ་གྱི་བཟོ་གྲྭ་དང་ཨི་ཟི་རལ་གང་ལྟར་ད་ཚོང་གཉེར་ཁང་དུ་ལས་ཀ་བྱེད་རུ་བ། འོ་དེ་ཚོ་ཚང་མ་ད་གང་ད་ལྟའི་ཆ་ལ་ཕུད་ཡོད་ཟེར་བ་དེ་འདྲའི་གནས་སྟངས་ཡོང་གི་འདུག་བ། འོ་དེ་འདྲའི་གནས་སྟངས་ཤིག་ཆ་ད་ད་ལྟའི་ཆ་གང་ལྟར་པའི་བཟོ་གྲྭ་གི་བཟོ་ར་ཨ་ནི་དངུལ་གཉེར་ཁང་འདྲ་བོ་ད་གང་ལྟར་ད་ཚོང་གཉེར་ཁང་མང་པོ་ཞིག་སྒོ་རྒྱག་རྒྱག་གལ་དེར་གནད་འགག་ཆགས་ཤར་བ། འོ་དེ་འདྲའི་གང་ལྟར་ད་པའི་གནས་སྟངས་ཨ་ནི་འགྱུར་བ་ཞིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ཨི་ཟི་རལ་གྱི་མུ་མཐུད་དམག་རྒྱག་ན་གང་ལྟར་དཔལ་འབྱོར་ལ་ཞེ་པོ་དོ་ཕོག་ཐེབས་ས་ལ་ནི་ད་ལྟའི་ཆ་ལ་དེ་འདྲའི་བསམ་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་ར་སོང་ད་གང་ལྟར་རྡོག་རྡོག་ང་ཚོ་ག་རེ་གོ་ཚུལ་རེད་ཟེར་ད་གང་ལྟར་འདི་ཨི་ཟི་རལ་གྱིས་ནས་གྷ་ཟ་ལ་བཙན་འཛུལ་བྱས་དང་ནི་ཧ་མ་སི་ཏག་ཏག་བཟོ་ཡས་ཀྱི་འཆར་གཞི་དང་དེ་གི་དམིགས་ཡུལ་དེ་རྦད་དེ་ད་གང་ལྟར་གདམ་ག་མེད་སྐྱོ་ཞིག་ནི་གང་ལྟར་ད་གདམ་ག་ཉེ་ར་བ་ཅིག་གང་ལྟར་ཅིག་ཆགས་ཤར་བ། ད་ད་དུང་ཅིག་ད་ལྟའི་ཆ་ལ་ཕྱོགས་ཡོངས་ནས་དཀའ་ངལ་ཕྱོགས་ནས་གནོན་ཤུགས་ཞེ་པོ་ཅིག་གང་ལྟར་སླེབས་རེད་བ། འོ་དེ་འདྲ་ཅིག་མ་ཡིན་ད་གང་ལྟར་དེ་རྦད་དེ་ཞེ་པོ་རྦད་དེ་དཀའ་ལས་ཁག་པོ་ཅིག་ངོས་ནས་གང་ལྟར་གདམ་ག་ཉེ་ར་ཆགས་ཤར་བ། ད་ཡིན་ན་རྦད་དེ་གདམ་ག་ཡས་ད་མེད་ཚུལ་ད་ང་ཚོ་རྗེས་ལ་ལྟ་ཡ་ར་བ་ཅིག་ཆགས་བསྡད་ཤར་བ། འོ་ལགས་སོ། ད་དེ་རིང་བར་ག་ཚ་ད་ང་ཚོ་དེ་འདྲ་མདང་དགོང་དང་དེ་རིང་ནང་ལ་ད་ང་ཚོ་ཨི་ཟི་རལ་གྱི་ནང་ལ་ད་ང་ཚོ་ཁ་ལོ་ད་དེ་ད་གནས་ཚུལ་གསར་བ་ཡང་མ་འགྱུར་བ་ག་རེ་ག་རེ་སླེབས་མིན་ད་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤར། འོ་དེ་ཅང་ད་དེ་མཉམ་དུ་ད་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་མདང་དགོང་དང་ང་ཚོ་དེ་འདྲ་སྤྱི་ཟླ་11་དེ་འདྲ་ད་ཚེས་28་ཀྱི་ཉིན་དེ་ལ་ང་ཚོ་ཕི་ཡ་ད་ཁ་ས་དེ་འདྲ་ད་ཡུ་རོབ་ཀྱི་ནང་ལ་དེར་ད་ང་ཚོ་ནེ་ཊོ་གི་དེར་ད་ང་ཚོ་དེ་ཕྱི་སྲིད་བློན་ཆེན་དུ་གང་ལྟར་འཛོམས་ཀྱི་དེར་གང་ལྟར་ཚོགས་འདུ་གལ་ཆེ་བོ་རོ་ཅིག་གང་ལྟར་ཅིག་ཚོགས་རེད་བ། འོ་དེ་གི་ཚོགས་འདུ་དེ་གི་ནང་ལ་དེར་ད་ང་ཚོ་ནེ་ཊོ་གི་དེར་ད་ང་ཚོ་འགོ་ཁྲིད་མཐོ་ཤོས་དེ་འདྲ་ཡེན་སི་ཊོལ་ཊེན་བརག་ལ་དེར་གང་ལྟར་དྲི་བ་གལ་ཆེ་བོ་ཞིག་གང་ལྟར་བཏང་རེད་བ། ད་དྲི་བ་དེ་ག་རེ་བཏང་རེད་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ནི་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ནས་མགོ་གཉིས་འཁྲབ་ཀྱི་འདུག་ལ། མགོ་གཉིས་མ་བྱེད་འདུག་རེད་བ། ད་དེ་མགོ་གཉིས་མ་ག་འདྲ་བྱེད་འདུག་ལ། ད་དེ་གང་ལྟར་ཁ་སང་ད་ན་ནིང་ནས་གང་ལྟར་འགོ་ཚུགས་བྱས་ད་ར་ཤི་ཡ་གི་དེར་ཡུཀ་རེན་ལ་དམག་རྒྱག་རེད་བ། འོ་དེ་དམག་རྒྱག་སྐབས་སུ་ནི་ད་ལྟ་ར་ཤི་ཡ་གི་དེར་ཡུཀ་རེན་གྱི་མི་མང་དཀྱིལ་མ་རོ་དང་ནི་མི་མང་ཉོ་མི་རྒྱུ་གང་ལྟར་ཅིག་དཀའ་ངལ་རེ་དང་ཕི་ཡ་ད་ང་ཚོ་སེ་དེ་ར་བྱེད་སྐབས་སུ་ནི་རྦད་དེ་ཁོང་ཚོ་དེ་ནུབ་ཕྱོགས་རྒྱལ་ཁབ་ཚོ་ངོས་ནས་རྦད་དེ་ར་ཤི་ཡ་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་རྦད་དེ་དཀའ་ངལ་ཞེ་པོ་སྤྲད་སོང་ཟེར། རྦད་དེ་ད་ཁྱེད་ཁྲིམས་ལ་འགལ་བའི་ལས་ཀ་བྱེད་དུས་ཡང་མིན་ན་རྒྱལ་སྤྱིའི་གི་དེ་ར་ད་ང་ཚོ་རྦད་ཁྲིམས་དང་འགལ་བའི་ཞེ་པོ་སྐྱོན་བརྗོད་དེ་ར་ཅིག་བྱས་སོང་ད་ཟེར་བ། ཡིན་ནའང་ད་ད་ལན་དེ་འདྲ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཚུར་གྷ་ཛ་ནང་ལ་གཏོར་སྐྱོན་བཏང་ནས་གང་ལྟར་གྷ་ཛ་ནང་ལ་བཙན་འཛུལ་བྱས་ཏེ་ད་རྦད་དེ་ཟླ་བ་གཅིག་དང་ཕྱེད་ཀ་ཙམ་ནང་ལ་གང་ལྟར་ད་ཨི་ཟི་རལ་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་རྦད་དེ་15000་དེ་ལ་བརྒལ་བ་བསད་སོང་རེད་བ། དེ་ནང་ད་མང་ཆེ་བ་རྦད་དེ་སྤུ་གུ་བསད་སོང་རེད་བ། འོ་དེའི་སྒང་ལ་ཁྱེད་ཚོ་རྦད་དེ་ནུབ་ཕྱོགས་རྒྱལ་ཁབ་ཚོ་གི་ཚིག་ཅིག་ལབ་ཀྱི་མི་འདུག་བ་ཟེར། རྦད་ཁྱེད་ཚོ་ཚང་མ་ཁ་འགག་ས་འདུག་རོ་ཟེར་བ། འོ་དེ་ཚོ་བལྟས་ན་ད་རྡོག་རྡོག་བྱས་ན་ཁྱེད་ཚོ་གི་མགོ་གཉིས་པ་འཁྲབ་ཀྱི་འདུག་ཟེར་དེ་འདྲའི་གང་ལྟར་བས་བསམ་ཚུལ་རེད་བ། འདི་གི་བསམ་ཚུལ་ནམ་དུ་ད་དེ་འདྲ་ག་རེ་ཅན་བྱེད་ཀྱི་ཡ་རེད་ཟེར་དེ་གང་ལྟར་དྲི་བ་ཅིག་གང་ལྟར་ཅིག་སླེབས་རེད་བ། འོ་དེ་དྲི་བ་དེ་ལ་ད་ད་ནེ་ཊོ་གི་ད་ལྟ་འགོ་ཁྲིད་མཐོ་ཤོས་ད་ལྟ་ཡེན་སི་ཊོལ་ཊེན་བརག་གི་ནས་ད་ལན་ག་རེ་རྒྱག་རེད་ཟེར་ན་དེ་ག་ས་དེ་ད་ད་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་དང་ད་ལྟ་ཨི་ཟི་རལ་དང་ད་གྷ་ཛ་གི་དཀའ་ངལ་དེ་རྦད་དེ་ལོགས་ཀ་རེད་ལ། ད་དེ་ག་འདྲ་ལོགས་ཀ་རེད་ཟེར་ན་ད་ད་ག་ས་དེ་ད་ལྟ་དེ་ར་ཤི་ཡ་ནི་དེ་ད་ང་ཚོ་ཕའི་ཁ་ས་དེ་ཡུཀ་རེན་ལ་ཁ་ད་དམག་རྒྱག་ག་ད་ནི་ཡུཀ་རེན་ལ་བཙན་འཛུལ་བྱས་ཏེ་ར་ཤི་ཡ་ཁོ་རང་གི་ཆེད་དུ་ད་ནི་ར་ཤི་ཡ་ཁོ་རང་གི་ད་དེ་འདྲའི་ཁ་ལོ་ད་དབང་སྒྱུར་དང་ཡང་མིན་ཁོ་རང་གི་དེ་རེད་ག་ད་ད་དེ་ག་རེ་ཟེར། དཔལ་འབྱོར་རོ་དང་ད་དེ་ག་ད་ཆབ་སྲིད་ཀྱི་དེ་རེད་རྒྱལ་སྒོ་ཅིག་ཆེད་དུ་ག་ནི་དམག་རྒྱབ་རྒྱུ་རེད་ཟེར་བ། འོ་དེ་འདྲའི་སྐབས་སུ་ནི་མི་མང་དཀྱིལ་མ་ད་ག་རེ་ཕའི་རྐང་གྲངས་འདི་རྦད་དེ་ཁྲིམས་ལ་འགལ་བ་འདྲ་བོ་རེད་ཟེར་བ། ཨ་ནི་དེ་གི་མཉམ་དེ་ད་ང་ཚོ་ཨི་ཟི་རལ་གྱིས་ནས་གྷ་ཛ་ནང་ལ་བཙན་འཛུལ་བྱས་ཡང་མིན་གྷ་ཛ་ནང་གཏོར་སྐྱོན་བཏང་ང་དེ་ཨ་ནི་རྦད་དེ་ཨི་ཟི་རལ་ཁོ་རང་གི་རྦད་དེ་དཔལ་འབྱོར་དང་དེ་རིགས་ད་རྦད་ཆབ་སྲིད་དེ་རིགས་རྒྱལ་ཁབ་ཆེད་དུ་བྱེད་རྒྱུ་དེ་རིགས་གལ་མ་རེད་ཟེར། དེ་ལ་ལྡོག་སྟེ་ག་ད་ཨི་ཟི་རལ་དེ་འུ་ཐུག་བྱས་རྦད་དེ་ད་ཕའི་དེ་འདྲ་མ་བྱས་རང་རེད་ར་བ་ཅིག་ཐུག་པ་རེད་ཟེར་བ། འོ་དེ་རིགས་སྐབས་སུ་ཨ་ནི་ད་ད་སྤྱི་བཏང་ད་ང་ཚོ་ཕའི་གང་ལྟར་ད་དེ་རེད་དམག་དང་རྙོག་དྲ་ག་རེ་ནང་ལ་མི་མང་དཀྱིལ་མ་དང་མི་མང་ཉོན་མོངས་ཀྱི་དཀའ་ངལ་འཕྲད་སྐབས་སུ་ད་དེ་ཚང་མ་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་ཁྲིམས་དང་གཅིག་པ་གཅིག་རྐྱང་གང་ལྟར་ད་ཕའི་མཉམ་དུ་ཉེས་པ་བཏང་གི་ཉེ་རོ་ཡར་དེ་ནས་གང་ལྟར་ད་ལྟ་དེ་ཚོ་ལ་ཨ་ནི་གྷ་ཛ་དང་ཨི་ཟི་རལ་ག་ས་དེ་གྷ་ཛ་དང་ཡུཀ་རེན་གྱི་གནས་སྟངས་དེ་རྩ་བ་ཉིད་འདྲ་གི་མ་རེད་གང་ལྟར་ཁོ་རང་གིས་དེ་ལན་ཞིག་བརྒྱབ་འདུག་བ། འོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་གང་ལྟར་དེ་གི་དཀའ་ངལ་གཉིས་གང་ལ་ལྟ་སྟངས་དེ་གཅིག་པ་མ་གཏོགས་ཡིན་པ་དེ་གཅིག་མ་ལ་གཅིག་ལ་ཡག་ག་དང་གཅིག་ལ་སྡུག་ག་རོ་བྱེད་ཀྱི་མེད་དོ་དེ་རེད། གང་ལྟར་ཕའི་ཁོ་རང་གིས་ད། བསམ་ཚུལ་རོ་ཅིག་གང་ལྟར་ཅིག་བཤད་བྱས་རེད་བ། ད་འདི་གི་བསམ་ཚུལ་དང་གལ་ཆེ་ག་རེ་ཆགས་ཟེར་ན་འདི་ད་ལྟ་ཁ་སང་དུ་ང་ཚོ་ད་ད་ལྟ་མདང་དགོང་གི་དྲི་བ་འདི་ཙམ་མ་ཡིན་པ་མི་མང་པོ་ལ་འདི་བསམ་ཚུལ་ལས་བསམ་ཚུལ་ག་རེ་ཟེར་ད་ལྟ་ན་ལ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དཔེ་དེ་སྲིད་འཛིན་དང་སྲིད་བློན་ཟེར་བ། ཨ་ནི་ད་དཔེ་ཁ་སང་དུ་ད་ཡུཀ་རེན་ནང་ལ་དཔེ་དེ་ར་ཤི་ཡ་ཞིག་ཁོ་ཚོ་དཔེ་ཁོ་ཚོ་ཀྲ་མ་དང་དཔེ་དེ་ཁོ་ཚོ་ཞེ་པོ་སྐད་རྒྱབ་ཟེར་བ། ཨ་ནི་ད་ད་ལྟ་ཙི་ལ་ཁོ་ཚོ་ག་བ་འགྲོ་ར་ཁོ་ཚོ་སྐད་རྒྱབ་ཟེར་བ། ཨ་ནི་སྐད་རྒྱག་ག་ཡི་ཚབ་ལ་དཔེ་ད་རུང་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ད་ཟེར་དེ་འདྲའི་ཧན་དུ་ཞེ་པོ་ལས་རེད་བ། འོ་དེ་བསམ་ཚུལ་དེ་ལ་གཞིགས་བྱས་ནས་ད་ལྟ་མདང་དགོང་ད་ཕན་ད། ད་ལྟ་འདི་ང་ཚོ་འདི་ནེ་ཊོ་གི་ད་ལྟ་འགོ་ཁྲིད་མཐོ་ཤོས་དེ་རིགས་གང་ལྟར་ལན་སོར་ཅིག་གང་ལྟར་ཅིག་རྒྱབ་ཤར་བ། རྒྱབ་ཤར་བ། དེ་ཅང་ད་མཉམ་དུ་ང་ཚོ་ད་མཐའ་མ་ད་ལ་ད་དེའི་གནས་ཚུལ་གལ་ཆེ་ཡང་དེའི་གནས་ཚུལ་ཆོབ་ཚ་བོ་རོ་ཅིག་ང་ཚོ་ད་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་ཕལ་ཆེར་ད་མདང་དགོང་དེ་རིང་གི་ནང་ལ་ད་དེ་རིང་ང་ཚོ་ཨ་རི་གི་ད་ད་ང་ཚོ་ཚོང་པ་ཆེ་བོ་དང་ཚོང་པ་ཆེ་བོ་དང་ད་ང་ཚོ་ཚོང་པ་གཉེར་མཁན་ད་ད་ཨི་ལོན་མཱ་སི་བ། ད་ད་ཨི་ལོན་མཱ་སི་ད་ཕལ་ཆེར་ད་ང་ཚོ་གྷ་ཟ་གི་ནང་ལ་ཅིག་གང་ད་ད་འཚམས་གཟིགས་སོར་ཅིག་གང་ད་ཅིག་འགྲོ་ཡི་ད་ཏོག་ཏོག་ཅང་ཨི་ཟི་རལ་གང་ད་ཨི་ཟི་རལ་ནང་གང་ད་ཅིག་ཁོ་རང་ཅིག་སླེབས་ཟེར་བ། འོ་དེ་དཀྱིལ་མ་དེ་ད་ད་ང་ཚོ་ཧ་མ་སི་གི་ངོས་ནས་ད་ཨི་ལོན་མཱ་སི་ཨི་ལོན་མཱ་སི་ད་ད་གྷ་ཟ་ནང་ལ་ད་གདན་འདྲེན་ཞུ་ཡིན་ལ། ད་ཏོག་ཏོག་ཁ་ཅིག་གདན་འདྲེན་ཞུ་ཡིན་ལ་ནི་ད་གང་ད་ཕེ་ཡ་ད་གྷ་ཟ་གི་ནང་ལ་ཨི་ཟི་རལ་གི་ནང་གཏོར་སྐྱོན་ག་རེ་བཏང་འདུག་ཨི་ཟི་རལ་ནས་ག་རེ་ག་རེ་བྱས་གང་ལ་ད་ཁོ་དུས་སུ་ད་གང་ད་དཔེ་དེ་ཚོར་བ་ཞིག་སླེབས་ཡ་ཞིག་འདུག་གང་ད་ད་ཁོ་གདན་འདྲེན་ཞུ་གི་ཡིན་ལ་ནི་དེ་རིང་གང་ད་ཕེ་ས་ར་བྱེད་ད་ང་ཚོ་ཧ་མ་གི་ཁ་ས་དེ་ཧ་མ་སི་གི་དེ་རིང་ད་མགྲིན་ཚབ་པ་དེ་གང་ད་ཅིག་བྱེད་ཤེས་རེད་བ། ཤེས་རེད་བ། ད་དེ་གི་ཤུགས་ལ་གང་ད་ད་ཁོང་ཚོ་གི་རེ་བ་ག་རེ་རྒྱག་ས་ནི་ད་ད་ཧ་མ་སི་གི་ངོས་ནས་ད་ས་དེ་ཨི་ལོན་མཱ་སི་གི་ངོས་ནས་ཡང་ད་ང་ཚོ་གྷ་ཟ་གི་ནང་ལ་ད་དེ་རིང་ཨི་ལོན་མཱ་སི་གི་དེ་རིང་ཟེར་རྒྱུ་གི་ད་ང་ཚོ་དྲ་རྒྱ་དེ་འདྲ་སི་ཊར་ལིང་ན་ཡོད་རེད་བ། འོ་དེ་བཏང་ཡ་རེད་བ། ཆེད་དུ་དེ་རིང་གང་ད་ད་དེ་ཆ་ལ་ད་ད་ རེ་བ་དང་དེ་འདྲའི་གང་ལྟར་ད་ཅིག་བས་ཤུགས་རྒྱག་གི་ཐབས་ཤེས་བྱེད་ཀྱི་མེད་ར་ཙམ་དེ་གང་ལྟར་ད་གནས་སྟངས་ཅིག་ཡོང་བསྡད་འདུག་ཨོ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་ལྟ་ང་ཚོ་ཨི་ལོན་མཱ་སི་ལབ་མཁན་མི་དེ་ཡང་དེ་ཁོ་ད་གང་ལྟར་ཕྱོགས་མང་པོ་དང་ཁོ་དུས་གལ་ཆེ་བ་དང་མི་དུས་ད་རྙོག་དྲ་ཚ་བོ་ཆགས་བསྡད་རེད་བ། ད་དེ་ཡང་ད་ལོ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ཁོས་ཐེ་ཇུས་མང་པོ་ཅིག་བྱས་རེད་བ། ད་དེ་མཉམ་ད་ལྟའི་ཆར་ད་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་གང་ལྟར་ད་དམག་དེ་ནང་གང་ལྟར་ཁོས་ཐེ་ཇུས་བྱས་རེད་བ། འོ་དེ་ཤུགས་ལ་གང་ལྟར་ད་རྡོག་རྡོག་གང་ལྟར་ཨ་རི་གི་མི་གཅིག་གིས་གང་ལྟར་ཤུགས་རྐྱེན་དེ་གང་ལྟར་རྒྱལ་ཁབ་མང་པོ་བྱེད་མ་ཐུབ་ཅིག་ཨ་རི་མི་གཅིག་གིས་བྱེད་ཡ་ད་གང་ལྟར་རྙོག་དྲ་ནང་འཛུལ་ཡ་རྙོག་དྲ་ནང་འདྲ་མ་འདྲ་བྱས་རེད་བ། འོ་དེ་འདྲ་སོང་ད་གང་ལྟར་དེའི་ཤུགས་ལ་ཕྱོགས་གཞན་མ་ནས་གང་ལྟར་ཨ་རི་ལབ་མཁན་དེ་ག་ཚོད་ཞེད་སྣང་ཚ་ཡོད་མེད་དེ་ང་ཚོ་ཧ་གོ་གི་ཉན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་ད་ག་ཚ་དེ་པེ་ལི་སི་ཐན་གྱི་ད་ལྟ་རྙོག་དྲ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བྱས་ན་དེ་ཡིན་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ད་དེ་ད་ང་ཚོ་ག་ཚ་ན་དེ་ར་ཤི་ཡ་དང་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་ག་འདྲ་དམག་དེ་སྐོར་ལ་ཅིག་ཆགས་བསྡད། དེ་ཕྱི་ད་དེའི་ཕྱི་ལ་གང་ལྟར་ཕ་གི་ནང་ད་ང་ཚོ་ར་ཤི་ཡ་དང་ད་ལྟ་ཡུཀ་རེན་གང་ལྟར་དམག་དང་འབྲེལ་ཡོད་དོན་ད་དེ་ཟེར་ང་ཚོ་གནས་ཚུལ་གསར་བ་གི་སོར་བ་ཡིན་ན་དེ་ང་ཚོ་ད་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན་ད་དེ་གང་ལྟར་ད་དེའི་ཕྱི་ལ་ད་ང་ཚོ་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་འདྲ་བོ་དང་ཡུཀ་རེན་གྱི་ཆུ་མཛོད་གློག་ཁང་ལ་དེ་རེད་གང་ལྟར་ད་གཏོར་སྐྱོན་བཏང་ཕྱི་བཏང་ཞོར་བ་འོ་དེ་ད་རུང་ཡང་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་ད་དེ་མཉམ་ད་ལྟའི་ཆར་དཔེར་ན་ད་ང་ཚོ་དམག་ས་གི་ནང་གང་ལྟར་ད་ལྟའི་ཆར་ཁོ་གཉིས་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་འཛིང་བསྡད་ཤག་རེད་བ། ཨ་ནི་དེ་ཙམ་མ་དཔེར་ན་ད་ལྟའི་ཆར་དཔེར་ན་ད་ང་ཚོ་དམག་ས་གི་ནང་ལ་ད་དེ་ང་ཚོ་འགྱུར་བ་གལ་ཆེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ས་ད་དེ་ད་ང་ཚོ་དཔེར་ན་ད་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ས་ཁུལ་ད་ལྟ་ཨ་ཏིབ་ཀ་ལབ་མཁན་རེད་བ། འོ་ད་དེའི་ས་ཁུལ་དེ་ད་ལྟ་ན་ནིང་ད་ལོ་དབྱར་ཁ་གི་དེ་འདྲའི་ཁོ་གཉིས་ཤུགས་ཆེ་བོ་འཛིང་ཆ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་བག་མུར་ཡོད་བ། འོ་དེ་འདྲ་བོ་གང་ལྟར་ག་ལ་གང་འཚམ་གཅིག་པ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་རེད་བ། ད་ལོ་ཆང་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ག་ནས་དེ་ཟ་ཡ་གི་ཐབས་ཤེས་ཞེ་བོ་ཅིག་གང་ལྟར་ཅིག་བྱེད་དེ་ཤག་རེད་བ། ཨ་ནི་དེ་མཉམ་ད་ནི་ཡུཀ་རེན་གྱི་དེ་གང་ལྟར་བཀག་གི་རེད་བ། འོ་དེ་རེད་ཀྱི་མ་ཅིག་ཡང་དཔེར་ན་གང་ལྟར་དམར་འཛིང་ཞེ་བོ་ཅིག་གང་ལྟར་དེ་རེད་ཐེབས་པས་དེ་རེད་གང་ལྟར་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་དེ་རེད་གང་ལྟར་དེ་ཕར་འགྱུར་བ་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་ཙམ་མ་ཡིན་དཔེར་ན་ད་མདང་དགོང་ད་ང་ཚོ་དབྱིན་ཇི་གི་དེ་རེད་ད་བདེ་སྲུང་ལས་ཁུངས་ནས་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་བསྟན་གྱི་འདུག་ལབ་ན་ད་དེ་ད་ང་ཚོ་དེ་ག་ས་དེ་ད་ར་ཤི་ཡའི་ངོས་ནས་དེ་རེད་ད་ཨ་ཏིབ་ཀ་ལབ་མཁན་དེ་ཟ་ཡ་ཡ་མ་ག་ད་ཨ་ཏིབ་ཀ་ལབ་མཁན་དེ་རེད། ཨ་ཏིབ་ཀ་ལབ་མཁན་ས་ཁུལ་མཐའ་བསྐོར་ཡ་ཆེད་གང་ལྟར་བྱས་རེད་བ། འོ་དེ་བྱས་པ་ནང་ད་གི་ད་དེའི་འགྲམ་དུ་ལན་ད་མདང་དགོང་དེ་ཏིག་ཙམ་ད་ར་ཤི་ཡ་ལ་གང་ལྟར་ད་རྒྱལ་ཁ་ཆུང་ཆུང་ཞིག་ཐེབས་ཡོད་ས་དེ་རེད། གང་ལྟར་ད་ཕལ་ཆེར་གང་ལྟར་གསལ་བསྒྲགས་ག་ཚོད་ད་དབྱིན་ཇི་གི་གང་ལྟར་ཅིག་བྱེད་བསྡད་འདུག་འོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ཕན་ད་ང་ཚོ་ག་རེ་ཟ་དེ་ཧན་ད་དེ། དམག་ས་ཡིན་ན་གང་ལྟར་ཁོ་གཉིས་གང་ལྟར་ཤུགས་ཆེ་བོ་དེ་གང་ལྟར་མུ་མཐུད་གང་ལྟར་འཛིང་ངེས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། དེ་བྱས་ད་དེ་མཉམ་དེ་རིང་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་རེད་ཟེར་ད་དེ་ན་ངས་ལ་བཤད་འོ་ནང་ད་དེ་ད་མདང་དགོང་ད་ང་ཚོ་དེ་ད་སྤྱི་ཟླ་11་དེ་ད་ཚེས་དེ་ད་28་ཚོ་ལ་ད་ང་ཚོ་ཡུ་རོབ་ཀྱི་ནང་ལ་དེ་རེད་ད་ང་ཚོ་ནེ་ཊོ་གི་དེ་རེད་ཕྱི་སྲིད་བློན་ཆེན་དང་འཛོམས་ཀྱི་དེ་རེད་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་ནི་ཚོགས་བཞག་ལ་ཡིན་པ། འོ་དེ་ཚོགས་པ་ནང་ད་ཡི་ད་མདང་དགོང་ད་ང་ཚོ་ནེ་ཊོ་གི་དེ་རེད་ད་གོ་སྒྲིག་ཐུགས་ད་ཡེན་སི་ཊོལ་ཊེན་བྷག་གི་ངོས་ནས་དེ་རེད་ད་ང་ཚོ་ནེ་ཊོ་གི་རྒྱལ་ཁབ་དེ་ཚོ་ཡིན་ནའང་རེད། ད་དམིགས་སུ་བཀར་གྱི་ད་ང་ཚོ་ད་ཨ་རི་དང་ད་འཇར་མ་ནི་དེ་ཚོ་ལ་གང་ད་དེ་ཁོ་རང་གི་ད་རེ་སྐུལ་གྱི་བཟོ་འདྲ་གང་ད་གནོན་ཤུགས་ཤུགས་ཆེ་བོ་ཞེ་བོ་ཞིག་གང་ད་ཅིག་སྤྲད་ཤག་རེད་བ། ད་འདི་ག་རེ་སྤྲད་འདུག་ལབ་ན་ད་འདི་གང་ད་ད་ལྟ་དེ་ཚོ་ལ་ད་སྤྱི་བཏང་ད་ང་ཚོ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་ད་གང་ད་ཁ་ཆེ་གི་ལུང་པའི་དེ་རེད་རྙོག་དྲ་དེ་བརྟེན་བྱས་ད་ཨ་རི་དང་ཚོ་ད་མང་པོ་ཞེ་བོ་ཞིག་ཕར་དོ་སྣང་བྱེད་ཀྱི་ཡོད་རེད། ཡར་བལྟས་ན་དེ་འདྲ་དེའི་ཤུགས་ནས་ནི་རྦད་དེ་ཡུཀ་རེན་དེ་གང་ད་ཀླད་སྟོང་བྱས་ན་ཡོང་གི་མ་རེད་ཟེར་གང་ད་དེ་བོད་རང་གི་ད་བསམ་ཚུལ་ཤུགས་ཆེ་རུ་བསྟན་རེད་བ། དེ་ལྟ་མ་ག་ད་ད་ལྟ་དེ་ཚོ་ལ་ཨ་ནི་ཨ་རི་དང་ཨ་ནི་རྦད་དེ་ནེ་ཊོ་ཨ་ནི་ཁོ་དེ་ན་ད་ག་ད་འཇར་མ་ནི་ཚོ་ག་ནས་ད་མུ་མཐུད་ཕར་ད་ཡུཀ་རེན་ལ་ག་ད་དེ་རྒྱབ་སྐྱོར་དེ་ག་ད་ཅིག་བྱེད་རོགས་ཟེར་བ། ཨ་ནི་དེ་བྱེད་དགོས་དེ་ག་ད་ང་ཚོ་ཡུཀ་རེན་ཁོ་རང་གི་ད་ཁེ་བཟང་དང་ཡུཀ་རེན་གཅིག་པུའི་ཆེད་དུ་མ་ཡིན་པ་ཨ་ནི་དེ་ལ་ལྡོག་སྟེ་ག་ད་ད་མ་འོངས་པ་ཡུ་རོབ་ལ་ཉེ་ད་ག་ད་ཨ་རི་ཚང་མ་ཡི་དེ་རེད་ག་ད་ད། བདེ་སྲུང་བདེ་འཇགས་དེ་འདྲ་ཡི་གང་ལྟར་ཆེད་དུ་བྱེད་རྒྱུ་འདྲ་བོ་ཞིག་རེད་ཟེར་བ། འོ་དེ་འདྲ་སོང་གང་ལྟར་ད་ལྟ་དེ་ཚོ་ལ་ཨ་ནི་ཨ་རི་དང་ཚང་མ་ཨ་ནི་ད་རྒྱབ་སྐྱོར་བྱེད་དགོས་རེད་ལབ་མཁན་དེ་རེད། གང་ལྟར་ཁོ་རང་གི་ད་ཕར་བསམ་ཚུལ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སླེབས་ཤག་རེད་བ། ཨ་ནི་ད་དེ་སླེབས་པ་ཙམ་མ་ཟད་ནི་ད་ལྟ་ང་ཚོ་ནེ་ཊོ་དང་ད་ཡུ་རོབ་ཁེ་ནས་འགོ་ནས་ཕར་ད་ང་ཚོ་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་ག་ལ་གང་འཚམ་བྱས་མི་དེ་རེད། གང་ལྟར་ཕར་ཁོང་ཚོ་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་ད་དེ་ཆགས་ཅིག་བསྟན་ཤག་རེད་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་ལྟ་དེ་ཚོ་ལ་ད་ནེ་ཊོ་དང་ཨ་ནི་ཡུ་རོབ་ཁེ་ནས་ད་དེ་འདྲའི་རྣམ་འགྱུར་བསྟན་གྱི་དེ་ཚོ་སླེབས་ཚར། ད་ག་ཚོད་ངའི་གནས་ཚུལ་གྱི་ད། ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་འདྲ་གི་ད་ཁོང་ཚོ་དད་པ་དང་དེ་འདྲ་གང་ལྟར་སྐུལ་སློང་བྱས་པ་ན་ད་ད་ལྟ་དེ་ཚོ་ལ་དེ་ཚོ་སླེབས་ཚར། ད་དེ་ག་ཚོད་གང་ལྟར་ད་ད་ལྟ་དེ་ཚོ་ལ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ད་ང་ཚོ་རྒྱལ་ཁབ་ཨ་རི་དེ་ཞེ་དྲག་བྱེད་ཐུབ་མ་རེད། ད་ག་ཚོད་ད་ལྟའི་ཆ་ལ་ཨ་རི་དེ་རྙོག་དྲ་མང་པོ་ལ་འཛུལ་དགོས་ཡོད་རེད་བ། ད་ང་ཚོ་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་གཅིག་རེད། དེ་ཉིན་ད་གང་ལྟར་ད་ཨེ་ཤི་ཡ་ད་གང་ལྟར་མང་པོ་ཞིག་ད་གང་ལྟར་འཛུལ་སོང་། ད་ནི་ཨ་རི་པས་ཏག་ཏག་པ་ཕར་སྙོབ་ཐུབ་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཨ་རི་གི་ཚབ་དེ་ལ་ད་ཡུ་རོབ་དང་ནེ་ཊོ་མ་ནི་གཞན་མ་བྱེད་མཁན་མཁན་མེད་རེད་བ། འོ་དེ་འདྲ་སོང་ད་ད་ལྟ་དེ་ལ་ཁོང་ཚོ་བྱེད་དགོས་འདྲ་བོ་ཅིག་ཡར་ཡོད་པ་ནང་ད་ད་ལྟ་དེ་ལ་ཁོང་ཚོ་དེ་འདྲ་འདྲ་བོ་ཅིག་གང་ལྟར་བྱས་ཡོད་པས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་ཤག་རེད་བ། ད་དེ་ཡིན་ད་ལྟ་ངས་སྔོན་ལ་བཤད་པ་ན་གང་ལྟར་འཇར་མ་ནི་གི་ཞེ་པོ་ཅིག་རེད་བ། འོ་དེ་འདྲ་སོང་ད་ལྟ་ང་ཚོ་འཇར་མ་ནི་གི་དེ་རེད་ད་ང་ཚོ་ཅང་སི་ལར་ཨོ་ལབ་ཤོལ་ཚ་གི་ངོས་ནས་གང་ལྟར་ད་ཡུཀ་རེན་ལ་གང་ལྟར་མུ་མཐུད་གང་ལྟར་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་གང་ལྟར་ཕར་ཁོ་རང་གི་ད་དེ་འདྲའི་གཏམ་བཤད་སོགས་ཡང་དེ་རྣམ་འགྱུར་གང་ལྟར་ཤུགས་ཆེ་བོ་རོ་ཅིག་གང་ལྟར་ཅིག་བསྟན་ཤག་རེད་བ། ད་དེ་མཉམ་དུ་ད་དང་གོང་དུ་ང་ཚོ་ག་རེ་ཟེར་དེ་ད་ནེ་ཊོ་གི་ཚོགས་འདུ་ནང་ལ་ད་ཁོང་ཚོས་ད་གནད་དོན་གལ་ཆེ་བོ་ཞིག་ད་ང་ཚོ་སུའུ་ཏན་དེ་ཚུར་ད་ནེ་ཊོ་གི་ད་ཚོགས་མི་ད་གང་ལྟར་འཛུལ་ཐུབ་ཀྱི་ཡོད་དམ་མེད་སྒང་ལ་ཁོང་ཚོ་དེ་རེད་ཕར་ད་གྲོས་བསྡུར་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་རེད་བ། ད་ཡིན་ན་དེ་སྒང་ལ་གྲོས་བསྡུར་བྱས་ན་ད་རུང་ཡང་ད་ང་ཚོ་སུའུ་ཏན་ཚུར་དེ་ནེ་ཊོ་གི་ཚོགས་མི་ནང་བླུག་ཡས་དེ་ཁག་པོ་ཆགས་ཤག་དེ་ག་ས་ད་ལྟའི་ཆ་ལ་ད་ ཧང་ག་རི་ད་ཧང་ག་རི་ད་ཤ་ཤར་བ་ད་ཏུར་ཀི་དེ་ཚོ་ངོས་ནས་ད་རུང་བས་དེ་ཤུགས་ཆེ་བོ་དེ་ད་དགག་བྱ་སྤྲད་འདུག་གང་ལྟར་ད་ཁས་ལེན་བྱེད་ཀྱི་མེད་རེད་བ། འོ་དེར་སོང་ད་ད་རུང་ཡང་དེ་དེ་ད་ཁག་པོ་འགྲོ་ཅིག་གང་ལྟར་ཅིག་ཆ་ཤར་བ་ད་ཡིན་ན་འཛུལ་ཐུབ་ཀྱི་ཡོད་མེད་ད་ང་ད་རུང་ད་སང་ཉིན་གནངས་ཉིན་ཞིག་ད་ཡ་འདྲ་བོ་ཅིག་ཆགས་ད་བྱེད་རོགས། ཨོ། དེ་ཆ་ད་དེ་ཡང་ང་ཚོ་ཏིག་སེ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་ཡོང་བཞིན་པའི་དེ་ད་ང་ཚོ་སྤྱི་ཟླ་ད་དེ་སང་ཉིན་ཆགས་དེ་ད་ང་ཚོ་སྤྱི་ཟླ་11་དེ་ད་ཚེས་30་གི་ཉིན་དེ་ལ་ད་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་དེ་ད་ག་རེ་ཟ་དེ། མ་སི་ཌོ་ན་ལ་ཉེ་དེ་ན་གང་ལྟར་དེ་རེད་ཀྱི་ད་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་འདུ་རེད་བ། ད་དེ་གི་ཚོགས་འདུ་དེ་ག་རེ་ཟ་དེ་རེད་ཞེ་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་Organization for Security and Cooperation ལ་ཉེ་དེ་རེད་གང་ལྟར་ད་ཕེ་ཚོགས་འདུ་ཅིག་རེད་ཤག་རེད་བ། ད་དེ་གི་ཚོགས་འདུ་ལ་གང་ལྟར་ད་ཚོགས་མི་མང་ཆེ་གང་ལྟར་ཡུ་རོབ་དང་ད་དེའི་ས་ཁུལ་དེ་གང་ལྟར་ཅིག་ཆགས་དེ་རེད་བ། འོ་ད་དེ་ད་ལས་ཚོགས་འདུ་ནང་ལ་ད་མ་སི་ཌོ་ན་ལ་ཉེ་གི་ད་གང་ལྟར་དེ་ད་ཁོང་ཚོ་གོ་སྒྲིག་བྱེད་ཉེ་རེད་འདུག་ཨ་ནི་ཁོང་ཚོ་གི་ངན་དེ་རེད་ད་ར་ཤི་ཡའི་སྐུ་ཚབ་ཡང་ད་ལས་སྐད་བཏང་ཤག་རེད་བ། ཨ་ནི་ད་དེ་ད་ལས་དེ་ར་ཤི་ཡའི་སྐུ་ཚབ་སུ་ལས་སམ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ད་ལེབ་རོ་དེ་གང་ལྟར་ད་སང་ཉིན་གང་ལྟར་ཅིག་ལས་རེད་ཤག་རེད་བ། འོ་དེ་འདྲ་གི་ད་ཕེ་ཁ་ཐོག་ད་ང་ཚོ་གང་ལྟར་ཚོགས་འདུ་འགྲོ་རྒྱུ་ལ་གཞིགས་བྱས་ད་ད་ལྟའི་ཆར་ད་ང་ཚོ་བལ་ཏིག་གི་དེ་རེད་ད་རྒྱལ་ཁབ་གསུམ་ཅིག་ཡོད་ན་ང་ཚོ་ཨི་སི་ཊོ་ནི་ཡ་དང་ད་ལེ་ཏི་ཝི་དང་ད་དེ་ག་ས་ལི་ཐུ་ནི་ཡ་བ། འོ་ཁོང་ཚོ་གསུམ་གྱི་ན་དེ་ལ་ད་དགག་བྱ་ཞེ་པོ་བྱས་ཤག་རེད་བ། ཨ་ནི་དགག་བྱ་བྱས་པ་ཙམ་མ་ཟད་ད་ད་ལི་དེ་འདྲ་ཚོགས་འདུ་ནང་ལ་ཨ་ནི་ཁོང་ཚོ་གསུམ་ཆ་ཡི་དེ་རེད་ཕྱི་སྲིད་བློན་ཆེན་དུ་རྩ་བ་ནས་ཡོང་གི་མེད་ལབ་རེད། ཁ་ཅིག་ཡོང་གི་མེད་ལ་ས་གང་ལྟར་ད་ལྟ་དེ་ཚོ་ལ་ཨ་ནི་རྦད་དེ་ར་ཤི་ཡའི་སྐད་བཏང་ག་ས་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ད་ར་ཤི་ཡ་ནས་ཡུཀ་རེན་ལ་ག་རེ་བྱེད་ཆོག་དེ་རྦད་དེ་ད་འགྲིག་གི་བཟོ་འདྲ་ཁྲིམས་དང་མཐུན་པ་བཟོ་འདྲ་གང་ལྟར་ཁས་ལེན་བྱས་པའི་བཟོ་འདྲ་འདྲ་བོ་རེད་ཟེར་བ། འོ་དེ་འདྲའི་གང་ལྟར་ད་པའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོ་གསུམ་སླེབས་ཀྱི་མེད་ཟེར་དེ་འདྲ་ཅིག་ལབ་ཤག་རེད་བ། ཨ་ནི་ཁོང་ཚོ་གསུམ་མ་སླེབས་པ་ཙམ་མ་ཟད་ད་ལྟ་ཡུཀ་རེན་ཡང་གང་ལྟར་ད་འཛུལ་ཞུགས་བྱེད་མེད་ཟེར་བ། ད་ཡུཀ་རེན་ད་འཛུལ་ཞུགས་བྱེད་གང་ལྟར་ཁག་པོ་རོགས་ཅིག་གང་ལྟར་ཅིག་ཆགས་དེ་རེད་བ། འོ་ད་སོང་ད་གང་ལྟར་ག་དེ་གང་ལྟར་ད་ལྟའི་ཆར་དེ་འདྲ་བས་ད་འགྱུར་བ་གལ་ཆེ་རུ་སླེབས་འདུག་བ། ཨ་ནི་དེ་མཉམ་དེ་ད་ང་ཚོ་ཁ་སང་ད་དེ་མ་སི་ཌོ་ན་ཉིན་ད་དེ་གང་ལྟར་ཚོགས་འདུ་གོ་སྒྲིག་བྱེད་མཁན་དེ་ཡིན་ན་ད་གང་ལྟར་དེ་འདྲ་ར་ཤི་ཡའི་སྐུ་ཚབ་ཚུར་སྐད་བཏང་གི་གང་ལྟར་ཁོང་ཚོ་འགྲེལ་བཤད་ག་རེ་བྱས་ས་ད་དེ་གང་ལྟར་དེ་འདྲ་ཆབ་སྲིད་འདྲ་བོ་དང་དེ་འདྲ་ཡང་ག་དོ་ང་ཚོ་དེ་འདྲ་ད་བས་དེ་དམིགས་ཡུལ་གཞན་མ་ཅིག་ལ་གཞིགས་བྱས་དེ་འདྲ་སྐད་དེ་འདྲ་གས་བཏང་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་དེ་སྐད་བཏང་གི་དམིགས་ཡུལ་གཙོ་བོ་དེ་གང་ལྟར་ད་དེ་ད་ང་ཚོ་འདི་ད་ལྟ་ཨ་རི་གི་རྒྱལ་ས་ད་ནིའུ་ཡོག་གི་ནང་ལ་མཚམས་མཚམས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་གལ་ཆེ་ཚོགས་རེད་བ། འོ་དེ་སྐབས་སུ་གང་ལྟར་ར་ཤི་ཡའི་སྐུ་ཚབ་རྟག་པར་སླེབས་དེ་རེད་བ། འོ་དེ་ནང་གཅིག་པ་གཅིག་རྐྱང་རེད་ལ། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ད་ལྟ་ནིའུ་ཡོག་ནང་ཚོགས་པ་ནང་ད་ཨ་ནི་ད་ལས་ཚོགས་འདུ་དེ་ང་ཚོ་དེ་གཅིག་པ་ཚོགས་རེད་བ། འོ་དེ་ནས་གནས་སྟངས་དེ་གནས་སྟངས་འདྲ་བོ་ཅིག་ལ་གང་ལྟར་ཕར་གཞི་བཞག་བྱས་ཨ་ནི་ར་ཤི་ཡའི་སྐུ་ཚབ་དེ་སྐད་བཏང་ཟེར་བ། འོ་དེ་མ་གཏོགས་ཡང་རྦད་དེ་ར་ཤི་ཡའི་སྐུ་ཚབ་སྐད་བཏང་ནས་ཁོང་ཚོ་ལ་གོ་སྐབས་མང་སྤྲད། ཁོང་ཚོ་ལ་ཏིག་ཙམ་ད་ཕེ་ད་ཏིག་ཙམ་ལོགས་ཀ་འགྲོ་ཆེ་ཡང་རྦད་དེ་ཟུར་དུ་ཐུག་གས་དེ་ར་གལ་ཆེ་གི་མེད་ཟེར་གང་ལྟར་ཕེ་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བརྒྱབ་ཟེར་བ། ད་གང་ལྟར་དེ་འདྲའི་འགྲེལ་བཤད་མ་ཁར་བརྒྱབ་ན་གང་ལྟར་ད་དེ་ལ་ད་བལ་ཏིག་གི་རྒྱལ་ཁབ་གསུམ་དང་དེ་མཉམ་དུ་ང་ཚོ་ཡུཀ་རེན་གྱི་ནས་གང་ལྟར་དགག་བྱ་ཤུགས་ཆེ་བོ་རོགས་ཅིག་གང་ལྟར་ཅིག་བྱས་ཤར་བ། དེ་མཉམ་དུ་ད་ང་ཚོ་ར་ཤི་ཡའི་དེ་ནས་ཕྱི་སྲིད་བློན་ཆེན་ལེབ་རོ་གི་ནས་ད་གང་ལྟར་ཁོ་སང་ཉིན་དེ་ན་བཅར་གྱི་ཡིན་ཟེར་གང་ལྟར་ད་པའི་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤར་བ། ད་དེ་དམིགས་སུ་བཀར་ད་ལས་དེ་ད་ཁོ་ཕར་བཅར་ཡ་ད་ད་གཙོ་བྱས་ན་ནེ་ཊོ་གི་ཡང་དེ་རིང་ང་ཚོ་འགོ་ཁྲིད་མང་པོ་མཉམ་དུ་ཁོ་ཐུག་ཡ་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཡང་དེ་འདི་གང་ལྟར་ད་སྡིངས་ཆ་དང་མ་སོང་ན་གལ་ཆེ་གལ་ཆེ་བོ་རོགས་ཅིག་ཆགས་བསྡད་ཤར་བ། དེ་ཕྱི་ད་དེ་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཡང་ཏིག་ཙམ་གནད་འགག་ཚ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་དེ་ཆ་ལ་ཏིག་ཙམ་ད་གནས་ཚུལ་ཅིག་ག་རེ་སླེབས་ཡོད་རེད་ཟེར་ན་ང་ཚོ་ག་རེ་ཟེར་ན་དེ་ད་རྒྱ་ནག་དང་ད་ར་ཤི་ཡ་གཉིས་དེ་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་ད་ང་ཚོ་ད་སྔོན་མ་ད་2014་སྐབས་སུ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་ཁི་རི་མི་ཡ་ལ་ཁི་རི་མི་ཡ་རེད་བ། ད་ཁི་རི་མི་ཡ་དང་ད་ར་ཤི་ཡའི་སྐམ་ས་ཆེན་མོ་གཉིས་བར་ལ་ཐུག་པའི་དེ་རེད། གང་ལྟར་ད་མཚོ་གི་སྟེང་ལ་ད་དེ་རིང་མེ་འཁོར་གྱི་ལྕགས་ལམ་དེ་རེད། གང་ལྟར་ད་ང་ཚོ་ད་ཆུ་ལམ་འདྲ་བོ་ཞིག་བཟོ་གི་བཟོ་ཡ་ད་ལྟའི་ཆར་འཆར་གཞི་ཞིག་བཏིང་གི་འདུག་དེ་རེད། གང་ལྟར་ད་གནས་ཚུལ་གལ་ཆེ་བོ་ཞིག་གང་ལྟར་ཅིག་སླེབས་ཡོད་རེད་བ། ད་དེ་ཡང་ག་རེ་འདི་ག་རེ་ཟེར་གང་ལྟར་འདི་རེད་ད། ད་ང་ཚོ་ད་ལྟ་ཁི་རི་མི་ཡ་ལབ་མཁན་འདི་གི་ད་ང་ཚོ་ས་ཁུལ་ཡ་མ་དེ་གི་གླིང་ཕྲན་དེ་འདྲ་བོ་ཆ་བཞག་ན་དཔེ་དེ་ར་ཤི་ཡ་ལ་ཞེ་པོ་ཅིག་གལ་ཆེ་བོ་ཆགས་དེ། ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ད་དེ་དཔེ་དེ་ཞེ་པོ་གལ་ཆེ་བོ་ཆགས་དེ། དེ་ག་རེ་ཟེར་ན་ད་གང་ལྟར་པུ་ཏིན་གང་ལྟར་ད་ར་ཤི་ཡའི་སྲིད་འཛིན་བྱེད་ཀྱི་དེའི་ནང་ལ་ཨ་ནི་ཁོ་གི་གང་ལྟར་བྱས་རྗེས་ཆེ་ཤོས་ཅིག་ད་དེ་བརྩི་གི་ཡོད། ད་དེ་ག་རེ་ཟེར་ན་ང་ཚོ་ཁི་རི་མིན་པེ་ནིན་སུ་ལ་ཡང་མིན་ན་གང་ལྟར་ཁི་རི་མི་ཡ་ལབ་མཁན་ད་ས་ཁུལ་དེ་གང་ལྟར་ས་ཁུལ་ཆགས་སྟངས་ས་ཁམས་ཆབ་སྲིད་གང་འདི་ཞེ་པོ་ཅིག་གལ་ཆེ་བོ་ཆགས་ཡོད། ད་དེ་ཡང་དང་པོ་དེ་ལ་ད་ཁི་རི་མི་ཡ་ར་ཤི་ཡ་ལ་ཐུག་པ་ནས་བཟུང་རྗེས་ཨ་ནི་ད་གང་ལྟར་འདི་ག་རེ་ཟེར་ར་ཤི་ཡའི་མཚོ་དམག་ལ་ག་ཚོད་གོ་སྐབས་རག་ཟེར། ད་ཕར་གང་ལྟར་མཚོ་ནང་ལ་བཀྲམ་ཡ་ད་གང་ལྟར་ར་ཤི་ཡའི་མཚོ་དམག་གང་ལྟར་ཕར་ད་ང་ཚོ་ཁ་ལོ་ད་སྟོབས་ཤུགས་བསྟན་ས་ཡི་དེ་རེད། གང་ལྟར་ཕར་དེ་གོ་སྐབས་ཞེ་པོ་ཅིག་གང་ལྟར་ཅིག་རག་རེད་བ། འོ་དེ་ཙམ་མ་ཡིན་པ་གང་ལྟར་ཁི་རི་མི་ཡ་དེ་གང་ལྟར་ད་གང་ཅིའི་ཐད་ནས་གང་ལྟར་དེ་ཞེ་པོ་ཅིག་གང་ལྟར་ད་ར་ཤི་ཡ་ལ་གང་ལྟར་ད་རྒྱལ་ཁ་ཐོབ་རྒྱུ་ར་ཆགས་དེ་རེད་བ། འོ་དེ་འདྲ་སོང་ན་ད་དེ་འདྲས་ཀྱི་ས་ཆ་གལ་ཆེ་བོ་དེ་འདྲས་ཀྱི་ད་གང་ལྟར་ད་བྱས་རྗེས་ཆེ་བོ་དེ་ད་ཆེ་བོ་དེ་ལ་ད་ལྟའི་ཆར་ད་ཉེན་ཁ་ཞེ་པོ་སླེབས་འདུག་གང་ལྟར་ད་ཡུཀ་རེན་གྱི་ནས་མུ་མཐུད་གཏོར་སྐྱོན་དང་ཨ་ནི་ཡུཀ་རེན་གྱི་ནས་དེ་ཚུར་ཟ་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་སླེབས་འདུག་བ། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ད་ད་དེ་ད་ར་ཤི་ཡ་ཙམ་ཚུར་འཕྲོག་ཡས་ཡང་མིན་ད་དེ་གི་ས་ཁུལ་ད་ག་རང་ཁོ་རང་དེ་རང་སྲིད་རང་སྐྱོང་འདྲ་བཟོ་ཡས་སྒང་ལ་ད་ལྟའི་ཆར་ད་ཡུཀ་རེན་ཙམ་མ་ཡིན་པ་ནེ་ཊོ་དང་ཨ་རི་ཤུགས་ཞེ་པོ་ཅིག་གང་ལྟར་རྒྱབ་དེ་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་དེ་མ་ཤོར་བའི་ཆེད་དུ་ད་ད་ལྟའི་ཆར་ར་ཤི་ཡས་གང་ལྟར་བརྒྱ་ཆ་100་དེ་འདྲ་ཅིག་གང་ལྟར་བྱེད་ཀྱི་ཡོད་དེ་གང་ལྟར་ད་ཕར་གནས་སྟངས་ཀྱི་ཟུར་ལ་འགྲོ་ཞིག་རེད་ཤག་རེད་བ། དེ་ཡང་ད་རྡོག་རྡོག་བྱས་ན་ད་ང་ཚོ་ག་རེ་ཟེར་ན་དེ་ད་ཁི་རི་མི་ཡ་དང་ད་ང་ཚོ་ར་ཤི་ཡ་གཉིས་བར་ལ་ཐད་འགྲོ་ཤ་ཆེན་ད་ང་ཚོ་ད་ཡང་མིན་ན་མཚོ་བརྒྱུད་ནས་ཡང་མིན་ན་ང་ཚོ་བར་སྣང་བརྒྱུད་ནས་བ། ཨ་ནི་དེ་ཙམ་མ་ཡིན་ད་ཐད་ད་ལྟའི་ཆ་ལ་གལ་ཆེ་ཤོས་དེ་ད་ང་ཚོ་ཁི་རི་མི་ཡ་དང་ད་ར་ཤི་ཡའི་སྐམ་ས་ཆེན་པོ་ལ་དེ་འདྲའི་ཟམ་པ་གལ་ཆེ་གཉིས་ཞུ་བ་ད་ང་ཚོ་ཟམ་པ་མིན་ན་ད་ ཀར་ཤི་བྷི་རིཇ་ལབ་མཁན་ཞིག་བ། ད་ང་ཚོ་གཅིག་ད་སྤྱིར་བཏང་ང་ཚོ་དེ་རེད། ད་མོ་ཊ་དང་ཊག་འགྲོ་ས་དེ་རེད། ལམ་པ་གཞན་གཅིག་ད་ང་ཚོ་ད་རི་ལི་ད་ང་ཚོ་ཊེན་ལབ་ར། ད་རི་ལི་འགྲོ་ས་ལམ་པ་གལ་ཆེ་བོ་གཉིས་རེད་བ། འོ་དེ་མ་གཏོགས་ད་ཁི་རི་མི་ཡ་ད་ང་ཚོ་ད་ར་ཤི་ཡ་ལ་སྐམ་ས་ཞེ་པོ་ཕར་ཐིག་ཐུབ་ཡས་གལ་དེ་རེད། ལམ་པ་འགྲོ་ཞིག་གལ་མེད་བ། འོ་དེ་འདྲའི་སྐབས་སུ་ད་ད་ལྟའི་ཆ་ལ་ད་དེ་གི་ད་མེ་འཁོར་འགྲོ་ས་གི་ལམ་པ་དེ་ཡིན་ན་རམ། དེ་གི་ད་ང་ཚོ་ཕར་སོ་སོ་མོ་ཊ་འགྲོ་ས་ལམ་པ་དེ་ལ་ད་གཏོར་སྐྱོན་ཞེ་པོ་བཏང་། ད་ཡུཀ་རེན་གི་ན་ད་ད་ལོ་དེ་གཏོར་སྐྱོན་ཐེངས་མ་གཉིས་སུ་བཏང་ར་བ། དེ་ཙམ་མ་དེ་ད་དཔེ་དེ་གཏོར་ཆོག་ཆོག་ཞེ་པོ་རོ་ཞིག་གང་ད་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་གནད་འགག་ཅིག་ནས་ཤིག་ཅིག་ད་གང་ལྟར་ཏིག་གང་ལྟར་ཁི་རི་མི་ཡ་དེ་གང་ལྟར་མུ་མཐུད་ར་ཤི་ཡའི་འོག་ལ་གནས་ཐུབ་ཡ་དང་ནི་མུ་མཐུད་དེ་ཉར་ཡ་ཞིག་ད་ད་ལྟའི་ཆ་ལ་མཚོ་གི་འོག་ལ་ད་གང་ལྟར་ལམ་པ་བཟོ་ཡ། ཨ་ནི་མཚོ་གི་འོག་ལ་དེ་འདྲའི་གང་ལྟར་ད་ཕའི་རི་ལི་ལྕགས་ལམ་བཟོ་ར་དང་ཡང་མ་དེ་འདྲའི་གང་ལྟར་ཅིག་རྒྱག་ག་ཡ་དེ་འདྲ་འཆར་གཞི་ཞིག་བཏིང་གི་ཡོད། དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་ཐེངས་འདི་རེད་བ། ད་དེ་ཕལ་ཆེར་དེ་དགྲ་བོ་དེ་ག་རེ་རོ་ཅེ་ད་དེ་ད་ཕལ་ཆེར་ད་ང་ཚོ་ཁ་ཚ་ད་དེ་ད་ཧྥ་རན་སི་ལ་དེ་ཉིད་ད་ང་ཚོ་བོད་པ་ཚོ་ཕལ་ཆེར་གོ་སྲིད་ཙམ་འདུག་དེ་ཁ་ཚ་ད་ང་ཚོ་ཧྥ་རན་སི་ད་ལྟ་ཕར་ད་དབྱིན་ཇི་ལ་ཕར་མཚོ་བརྒྱུད་ནས་དེ་འདྲ་ད་ཆུ་འོག་ལ་དེ་འདྲ་ང་ཚོ་ད་མེ་འཁོར་ལྕགས་ལམ་རེད་བ། འོ་དེ་འདྲ་ཅིག་ཕལ་ཆེར་ད་ལྟའི་ཆ་ལ་བཟོ་ཡ་ཕལ་ཆེར་འཆར་གཞི་ཞིག་བཏིང་གི་མེད་རེད་བསམ། དེ་འདྲ་ད་གནས་སྟངས་བྱུང་དེ་རུ་ཨ་ནི་དམིགས་བསལ་ད་ང་ཚོ་རྒྱ་ནག་དང་ད་ང་ཚོ་ར་ཤི་ཡ་འགྲོ་ཆ་ན་སྔོན་མ་ཡང་དེ་འདྲ་གང་ལྟར་ད་ཁོ་གཉིས་མཉམ་རུབ་བྱུང་དེ་འདྲ་ད་མེ་འཁོར་ལྕགས་ལམ་སོང་ད་ལྕགས་ལམ་འགྲོ་དེ་འདྲ་གང་ལྟར་ར་ཤི་ཡ་ནས་བརྒྱབ་རེད་བ། འོ་དེ་ནང་ད་ད་ལྟའི་ཆ་ལ་ཅིག་རྒྱག་གི་ཡོད། དེ་འདྲ་གང་ལྟར་ད་གནས་ཚུལ་ཅིག་ཡོང་གི་དེ་རུ་བ། ད་ཡིན་དེ་ཡོང་བ་ནང་ད་གི་ད་དེ་རྒྱག་གི་ཡིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཆགས་དེ་རུ་བ། དེ་ག་དེ་འདྲ་བོ་རྒྱག་བ་འདི་ག་ལ་ཡང་ད་ཨ་རི་དང་ད་ནེ་ཊོ་ངོས་ནས་དེ་ཁས་ལ་ཁག་པོ་རེད་བ། དེ་མཉམ་དུ་དཔེ་ད་ནས་ཡུཀ་རེན་གྱི་ནས་རྒྱ་གང་ལྟར་དེ་ལ་དཀའ་ངལ་ཞིག་གང་ལྟར་ཅིག་འཕྲད་ཀྱི་རེད་བསམ་རེད་བ། ད་གང་ལྟར་ད་ལྟའི་ཆ་གང་ལྟར་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཡོང་བསྡད་འདུག་འོ། དེ་ཕྱི་ད་ཡང་དེ་ནི་ང་ཚོ་ཏིག་སི་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཏེ་ང་ཚོ་ད་ཏིག་སི་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུགས་འདུག་ལ། ད་དེ་ད་ང་ཚོ་ད་མདང་དགོང་དུ་ང་ཚོ་ཁ་ཚ་ད་དེ་ད་ཡུཀ་རེན་གྱི་དེ་ར་ད་ང་ཚོ་གསང་བའི་ལས་ཁུངས་ཀྱི་དེ་ར་ད་ང་ཚོ་འགོ་ཁྲིད་མཐོ་ཤོས་དེ་གང་ལྟར་སྐྱེ་དམན་ལ་གང་ལྟར་ད་དུག་སུ་ལ་ཕོག་ཡོད། དེ་ར་གང་ལྟར་ད་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཡོང་དེ་རུ་བ། ད་འོ་དེ་ཏིག་སི་ཡང་གང་ལྟར་གནས་ཚུལ་ཁྱད་མཚར་བོ་རམ་ཏིག་གང་ལྟར་ད་གནས་ཚུལ་གང་ལྟར་ད་གལ་ཆེ་བོ་ཤར་བ་དེ་ཁ་ཚ་ད་ད་ལི་ད་ང་ཚོ་ཡུཀ་རེན་དང་ད་ར་ཤི་ཡ་དམག་དེ་ན་ད་ང་ཚོ་ཡུཀ་རེན་གྱི་དེ་ར་གསང་བའི་ལས་ཁུངས་ཀྱི་མི་དེ། ད་ལྟ་ཡུཀ་རེན་ག་ད་དམག་ས་ནང་ལ་འཛིང་མཁན་གྱི་དམག་དཔོན་གལ་ཆེ་བོ་དང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་འདྲ་བོ་དེ་རིགས་ག་ད་མི་གལ་ཆེ་བོ་ཁོ་ཆགས་ཏེ། ད་དེ་ཡང་དཔེར་ན་ད་ལོ་ད་ང་ཚོ་དམག་དེ་ཤོར་ནས་བཟུང་བྱས་ད་ང་ཚོ་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་མང་པོ་ཞིག་ཐེབས་སོང་ང་། དཔེར་ན་ད་ང་ཚོ་ར་ཤི་ཡའི་གསར་འགོད་པ་འདྲ་བོ་ཡིན་ན་རིམ་དེ་ར་ཡང་ད་ལྟ་ར་ཤི་ཡའི་དེ་མི་གལ་ཆེ་བོ་དེ་རིགས་པུ་ཏིན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན། ད་ལྟ་པུ་ཏིན་ཡིན་ན་དེ་རིགས་ཡུཀ་རེན་ལ་དམག་རྒྱག་ཡ་དེ་གང་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་མང་པོ་ཞིག་གང་ལྟར་ཕེ་ར་ཤི་ཡ་ནང་གང་ལྟར་ལྐོག་གསོད་མང་པོ་ཟེར་བ་ཞིག་གང་ལྟར་ཅིག་བཏང་སོང་ང་། འོ་དེ་ལྐོག་གསོད་བཏང་ཡའི་རྒྱབ་ལོགས་ལ་འཆར་གཞི་འདིང་མཁན་རྒྱབ་ལོགས་ལ་གང་ལྟར་ཕའི་གྲ་སྒྲིག་བྱེད་མཁན་མང་པོ་ཞེ་པོ་ཞིག་ཁོ་ཡིན་ལབ་ཀྱི་རེད་བ། འོ་དེ་འདྲ་གནད་འགག་ཅིག་ལ་གཞིགས་ཏེ་གནད་འགག་ཅིག་ལ་གཞིགས་བྱས་ད་དཔེར་ན་ད་མདང་དགོང་ད་ང་ཚོ་དེ་ག་ས་དེ་གི་ད་ལྟ་སྐྱེ་དམན་དེ་ད་ནི་ཁོ་མཉམ་དུ་ད་ལྟ་དེ་ད་ལྟ་གི་དམག་དེ་ལ་ཁོ་གཉིས་མཉམ་དུ་བསྡད་ཡིན་ན་རྒྱ་ཆ་དེ་དུག་དེ་ཁོ་ལ་རྒྱག་ག་ཐབས་ཤེས་བྱེད་སྲིད་རེད་བ། འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆར་ད་དེ་འདྲའི་གང་ལྟར་དཔེ་གནས་ཚུལ་གང་ལྟར་དེ་ད་ཛ་དྲག་པོ་རེད་བ། ད་ཕྱོགས་གཞན་པ་ཅིག་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་ཁོ་ཡང་གང་ལྟར་བསད་ཡ་དེ་རིགས་གང་ལྟར་ཐབས་ཤེས་ཅིག་བྱེད་ཀྱི་མེད་རེད་བསམ། ད་དེ་ང་རང་གི་ཡང་ལྟ་སྟངས་མི་འདུག་ཡང་དེ་དམིགས་བསལ་དེ་འདྲ་ད་འགྲེལ་བཤད་གལ་མཐོང་མ་སོང་རེད་བ། ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆར་དེ་འདྲའི་བས་ད་དེ་གནས་ཚུལ་གང་ལྟར་གལ་ཆེ་བོ་རོ་ཅིག་ཡོང་བསྡད་འདུག་འོ། དེ་ཆ་ད་དེ་མཉམ་དུ་ང་ཚོ་མཐའ་མ་དེར་ད་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གལ་ཆེ་བོ་ད་གལ་ཆེ་བོ་འདི་གང་ལྟར་ད་ཡང་གཏམ་བཟང་བཟོ་འདྲ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་རོ། ད་འདི་ཁ་སང་ད་ཁ་སང་དུ་ད་ང་ཚོ་དེ་ཨ་རིག་དེ་འདྲ་སྲིད་འཛིན་བའི་ཏན་གྱིས་ན་དེ་ར་ཨ་རིག་གི་གྲོས་ཚོགས་ཀྱི་ནང་ལ་དེ་ར་ད་ང་ཚོ་གྲོས་འཆར་གྱི་བཟོ་འདྲ་ཡང་དེ་ར་གང་ལྟར་ད་ཕའི་ཁྲིམས་ཀྱི་བཟོ་འདྲ་གང་ལྟར་གལ་ཆེ་བོ་ཞིག་ག་རེ་འཁྱེར་རེད་ཟེར་ད་དེ་ད་ང་ཚོ་ཁ་ས་དེ་ཨ་རི་གིས་ན་དེ་ར་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་ཨི་ཟི་རལ་དང་ང་ཚོ་ཁ་ས་དེ་ཡུཀ་རེན་ལ་གང་ལྟར་མུ་མཐུད་གང་ལྟར་དམག་གི་དང་མཚོན་ཆ་རྒྱབ་སྐྱོར་བྱེད་དེ་ར་གང་ལྟར་ཕའི་ད་གྲོས་འཆར་གྱི་བཟོ་གང་ལྟར་གལ་ཆེ་བོ་ཞིག་འཁྱེར་རོ་བ། འོ་ད་དེ་གྲོས་འཆར་གང་ལྟར་ད་ཕལ་ཆེར་ད་ལྟ་སང་ཉིན་གནངས་ཉིན་ད་ཁ་ཚོ་དེ་ཨ་རི་གི་གྲོས་ཚོགས་ནས་གང་ལྟར་ད་ཐག་གཅོད་འདྲ་བོ་བྱེད་ཡ་མི་དེར་གང་ལྟར་གནས་ཚུལ་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་ལ་སོང་ད་དེ་ཐག་གཅོད་བྱེད་ཐུབ་པ་ནི་ད་ལྟ་ཨ་རི་གི་ནས་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་ཐུབ་པ་ན་ཨ་ནི་ཡང་དེ་དུས་སུ་ཡུཀ་རེན་ལ་རྒྱལ་ཁ་ཨ་ནི་ཡང་དུས་སུ་ཡུཀ་རེན་ལ་གང་ལྟར་ད་གཏམ་བཟང་བཟོ་འདྲ་ཅིག་གང་ལྟར་ཅིག་ཕལ་ཆེར་རེད་བསམ་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ད་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་ཡིན་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་རེད་ཟེར་ཏེ་ད་ང་ཚོ་ད་ལྟ་དེང་སང་ཉེ་ཆར་ད་ང་ཚོ་ཕན་ད་འབར་མ་གི་ནང་ལ་ད་དེ་རིང་ང་ཚོ་དེ་གནས་ཚུལ་གལ་ཆེ་ད་ང་ཚོ་འབར་མ་གི་དམག་མི་གཞུང་དང་ད་ང་ཚོ་དེ་འབར་མ་གི་དེ་ར་ད་དམག་མི་གཞུང་ལ་གྱེན་ལོག་བྱེད་མཁན་ག་ད་ད་དེ་མི་མང་ཚོགས་པ་གཉིས་བར་ལ་ག་ད་འཛིང་ངན་དེ་སྐོར་ལ་ཅིག་ཆགས་བསྡད་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་མདང་དགོང་དེ་རིང་ཡིན་ན་ད་ང་ཚོ་ད་ལྟ་ད་ལན་གྱི་དུས་རབས་ཐོག་ལྟ་ན་དཔེ་དེ་ཡང་ད་ལྟ་འདི་ག་རེ་ཟེར་དེ། ད་ལྟ་དམག་མི་གཞུང་ལ་ངོ་རྒོལ་བྱེད་མཁན་དེ་རེད། ད་ང་ཚོ་མི་མང་ཚོགས་པ་ཡང་མ་དེ་དམག་མི་ཚོགས་པ་དེ་ལ་ཞེ་བོ་ཞིག་ཡང་འགོ་ནས་དེ་རེད་རྒྱལ་ཁ་སོགས་ཐོབ་ཡོད་དེ་འདྲ་ད་གནས་ཚུལ་གལ་དམིགས་བསལ་དེ་རེད་གལ་ཞིག་ཐེམ་འདུག་འོ། ད་ཡིན་ན་ད་མདང་དགོང་ད་འདི་གནས་ཚུལ་གལ་ཆེ་བོ་དེ་ག་རེ་ཐོན་རེད་ཟེར་ད་དེ་ད་ང་ཚོ་ཁ་སང་དུ་ང་ཚོ་འདི་ག་རེ་ཟེར་དེ་ད་ད་དེ་མི་མང་གྱེན་ལོག་བྱེད་མཁན་ནས་ད་ག་ད་འབར་མ་དམག་མི་གཞུང་ལ་འཛིང་བྱས་ནས་ཁོང་ཚོ་ལ་ག་ད་ད་ས་ཁུལ་གལ་ཆེ་བོ་ག་ལ་གང་འཚམ་ཅིག་རག་སོང་། དཔེར་ན་ད་ང་ཚོ་རྒྱ་གར་གྱི་ས་མཚམས་སུ་ལ་ཡོད་ཀྱི་ས་ཁུལ་ག་ལ་གང་འཚམ་དེ་ཉིན་ད་ཕེ་ཡང་ད་ང་ཚོ་རྒྱ་ནག་དང་ད་འབར་མ་གི་འགྲམ་ཚོ་ལ་ཡོད་ཀྱི་དེ་རེད་ག་ད་ས་ཁུལ་གལ་ཆེ་བོ་ག་ལ་གང་འཚམ་ཅིག་ད་ད་དེ་དམག་མི་ཚོགས་པ་ར་བོ་དེ་ག་ད་ཅིག་རག་སོང་ང་། འོ་དེ་ན་ད་ལྟ་ང་ཚོ་ཕའི་རྒྱ་ནག་དང་ད་ང་ཚོ་འབར་མ་གི་ས་མཚམས་འགྲམ་ཚོ་ལ་ཡོད་རྒྱུ་དེ་རེད། ད་ས་ཁུལ་གལ་ཆེ་ད་དེ་མི་མང་ཚོགས་པ་དེ་ལ་རག་རྒྱུ་དེ་ས་དེ་ནང་ནས་ཡོད་ས་ཆ་གཅིག་ད་ལྟ་ང་ཚོ་འབར་མ་དང་ད་ལྟ་ང་ཚོ་ག་རེ་ཟེར་དེ་རྒྱ་ནག་གཉིས་བར་ལ་དེ་རེད་གང་ལྟར་ཚོང་རྒྱག་ས་དེ་རེད་གང་ལྟར་ལམ་པ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲས་ཀྱི་ད་གང་ལྟར་ལམ་པ་གལ་ཆེ་བོ་ཡང་མིན་དེ་འདྲས་ཀྱི་ས་ཁུལ་གལ་ཆེ་བོ་ཞིག་ད་ང་ཚོ་དེ་ད་ལྟ་ང་ཚོ་ འབར་མ་གི་དེ་རེད་མི་མང་གི་དམག་མི་ཚོགས་པ་ཁོང་ཚོ་ལ་ཅིག་རག་རེད་བ། འོ་དེ་ནས་གནད་འགག་ཅིག་ལ་ཤིག་ཆད་ཕལ་ཆེར་ད་ལྟ་མདང་དགོང་ད་ལྟ་ང་ཚོ་མདང་དགོང་ཡིན་མིན་ད་ལྟ་ང་ཚོ་ཁ་ཉིན་མོ་ཕལ་ཆེར་ད་ལྟ་སྤྱི་ཟླ་11ཚེས་27་28་དེ་རེད་ལ་ཕེ་ད་ང་ཚོ་ད་ལྟ་རྒྱ་ནག་ནས་ཚུར་ད་ལྟ་འབར་མ་བརྒྱུད་ནས་ད་ང་ཚོ་ཅ་ལག་དབོར་མཁན་དེ་རེད། ད་ང་ཚོ་ཊྲག་ལབ་རེད་བ། དེ་ང་ཚོ་མོ་ཊ་ཆེ་བ་རེད་བ། འོ་དེ་འདྲ་ཕལ་ཆེར་ད་70་80་ལ་གང་ལྟར་ད་མེ་སྲེག་བཏང་ཤག་ད་དེ་མེ་སྲེག་བཏང་མཁན་དེ་ཡང་ད་ང་ཚོ་ད་དེ་ད་དམག་མི་གཞུང་ལ་ངོ་རྒོལ་བྱེད་དེ་རེད། གང་ལྟར་ད་མི་མང་ཚོགས་པ་འདྲ་བོ་དེ་ཚོ་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་འདྲ་གནད་འགག་ཅིག་འཕྲད་ནས་ད་ད་ལྟའི་ཆར་ད་རྒྱ་ནག་གི་ངོས་ནས་ཨ་ནི་ད་ད་འབར་མ་གི་རྙོག་དྲ་ཨ་ནི་འབར་མ་གི་དཀའ་ངལ་དེ་ལ་གང་ལྟར་ཤུགས་ཆེ་བོ་ཅིག་གང་ལྟར་འཛུལ་བའི་དེ་རེད། གང་ལྟར་ད་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་བསྡད་འདུག་བ། ད་དེ་ཡང་དང་པོ་དེ་ལ་ད་ང་ཚོ་ཕེ་ད་ཕེ་ས་མཚམས་དེ་ལ་གང་ལྟར་ཚོང་དང་འབྲེལ་བའི་ཐོག་ནས་དཀའ་ངལ་ཅིག་འཕྲད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་ད་ང་ཚོ་འབར་མ་གི་མི་མང་དཀྱུས་མ་ག་ལ་གང་འཚམ་ཅིག་ད་རྦད་དེ་རྒྱ་ནག་ནང་ལ་སྐྱབས་བཅོལ་འཛུལ་ཡོང་གི་རེད་བ། ད་རྒྱ་ནག་དང་རྒྱ་གར་གཉིས་ཆར་ལ་གང་ལྟར་ཅིག་འཛུལ་ཡོང་གི་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་རྒྱ་ནག་གི་ངོས་ནས་ད་དེ་ནང་ཐེ་ཇུས་བྱས་དང་དེ་གང་ལྟར་ཤུགས་ཆེ་རུ་གང་ལྟར་ཅིག་འགྲོ་གི་འདུག་བ། ཨ་ནི་དམིགས་སུ་བཀར་ཅིག་ད་ང་ཚོ་ད་སྐྱབས་བཅོལ་གྱི་དཀའ་ངལ་ཅིག་དང་ད་རྒྱ་གར་དང་རྒྱ་ནག་གཉིས་ཆར་ལ་ཡར་དེ་དང་ད་ལྟའི་ཆར་རྒྱ་ནག་དེ་ཤུགས་ཆེ་བོ་འཛུལ་གྱི་གནད་འགག་ཅིག་ག་པར་ཐུག་རེད་ཟེར་དུས་ད་ང་ཚོ་རྒྱ་ནག་གི་ངོས་ནས་ཡང་ད་ང་ཚོ་ཕེ་འབར་མ་གི་ནང་ལ་ད་ག་ལོ་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཁོང་ཚོ་ཡི་ད་ཕེ་མ་རྩ་ཞེ་བོ་ཞིག་བཏིང་བཞག་ཡོད་རེད་བ། རེད་བ། ད་དེ་ནང་ལ་མ་རྩ་གལ་ཆེ་ཤོས་ད་ང་ཚོ་ཞི་ཅིན་ཕིང་གི་དེ་རེད། ང་ཚོ་དཔལ་འབྱོར་གྱི་ལས་བྱ་ད་ལྟ་Belt and Road Initiative ཡང་མིན་ན་གང་ལྟར་རྒྱུད་གཅིག་ལམ་གཅིག་གི་ལམ་པ་གལ་ཆེ་བོ་ཞིག་ཕ་གི་ནང་ལ་ཡོད་རེད་བ། ད་དེ་འབར་མ་ནང་ལ་ཡོད་རེད། ད་དེ་ང་ཚོ་ད་ལྟ་དབྱིན་ཇི་སྐད་ཤོད་ན་ད་ལྟ་China Myanmar Economic Corridor ལབ་མཁན་ཞིག་ཡོད་བ། ད་ང་ཚོ་ད་ད་ལྟ་དེ་ཡུན་ནན་ཕྱོགས་ནས་ཚུར་བརྒྱུད་བྱས་ད་ལྟ་ང་ཚོ་དེ་འབར་མ་བརྒྱུད་ད་དེ་ནས་ལམ་པ་ཙམ་མ་དེ་རིང་ང་ཚོ་མེ་འཁོར་ལྕགས་ལམ་གལ་ཆེ་བོ་ཡིན། མཐའ་མ་དེ་ལ་ང་ཚོ་ཕེ་ད་དེ་རྒྱ་གར་རྒྱ་མཚོ་ནང་ལ་ཡོད་དེ་རེད་Bay of Bengal ལབ་མཁན་དེ་རེད། གང་ལྟར་དེ་མཐའ་མ་དེ་ལམ་པ་མཐའ་མ་ཕེ་ཐུག་རེད་བ། འོ་དེ་འདྲའི་གང་ལྟར་ལམ་པ་གལ་ཆེ་བོ་ཞིག་གང་ལྟར་ཡར་ད་རྒྱུད་གཅིག་ལམ་གཅིག་གི་འབྲེལ་ཐོག་རེད་བ། འོ་དེ་གི་ལམ་པ་འགོ་བཙུགས་ས་ད་རྒྱ་ནག་དང་ད་མ་ཡན་མར་ས་མཚམས་དེ་ས་ཆ་ད་ལྟའི་ཆར་ད་མི་མང་ཚོགས་པ་དེ་གང་ལྟར་སིམ་དེ་རེད་བ། འོ་དེ་འདྲའི་གནས་སྟངས་ཤིག་ད་ད་ལྟའི་ཆར་རྒྱ་ནག་ཐེ་ཇུས་མ་བྱེད་རང་བྱེད་འདྲ་བོ་ཞིག་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་འདྲའི་གི་ད་གང་ལྟར་འགྱུར་བ་ཅིག་ལ་གཞིགས་བྱས་ད་ད་མདང་དགོང་ད་ཕེ་ད་འབར་མ་དང་ད་རྒྱ་ནག་གི་ས་མཚམས་ཚོ་ལ་ད་རྒྱ་ནག་གི་ནས་དམག་སྦྱོང་ཤུགས་ཆེ་ཞེ་པོ་བྱས་ཤག་འདི་གི་དམག་སྦྱོང་དེ་ད་སྤྱིར་བཏང་གི་ད་དམག་སྦྱོང་ང་ཚོ་ད་ཐེབ་ཐེབ་དེར་གང་མ་ཡིན་པ་དེ་ལས་ལྡོག་སྟེ་རྦད་དེ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་live fire ག་ལ་ང་ཚོ་training་live fire ལ་ད་རྦད་དེ་མེ་མདའ་ཁོ་རང་རྦད་སྔོན་ནས་རྒྱག་གི་ཡོད། དེ་འདྲ་ག་ད་ཕེ་སྦྱོང་བརྡར་ཞེ་པོ་ཞིག་ག་ད་བྱས་རེད་བ། ཨ་ནི་ད་དེ་སྦྱོང་བརྡར་བྱེད་ཀྱི་ན་ཁོ་ཚོ་ད་དམིགས་ཡུལ་དེ་ག་འདྲ་བྱེད་ས་ག་ད་གལ་སྲིད་ད་འབར་མ་གི་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན་ཨ་ནི་དེ་ག་ད་བཀག་ཡ་ཡང་མིན་དེ་ལ་ག་ད་དེ་སེ་ཡ་ལན་སུ་ར་སྤྲད་ཞིག་ཏུ་ཨ་ནི་ཕེ་ཡ་ག་ད་ཁོང་ཚོ་དེ་འདྲའི་སྦྱོང་བརྡར་ཞིག་བྱེད་ལ་རེད་བ། ཨ་ནི་ད་དེ་ད་ང་ཚོ་ཕེ་ས་མཚམས་ནང་ལ་སྦྱོང་བརྡར་ཙམ་མ་ཡིན་པ་དེ་ད་མདང་དགོང་ཕལ་ཆེར་ད་སྤྱི་ཟླ་11་དེ་ད་ཚེས་28་ཀྱི་ཉིན་དེ་ལ་ད་དེ་འདྲའི་རྒྱ་ནག་གི་དེ་ད་ང་ཚོ་མཚོ་དམག་གི་དེ་ད་ང་ཚོ་དམག་གྲུ་གལ་ཆེ་གསུམ་ཅིག་ད་ལྟ་མ་ཡན་མར་ནང་སླེབས་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་དམག་གྲུ་བཏང་མཁན་ཕལ་ཆེར་མི་700་ཙམ་ཅིག་སླེབས་རེད་བ། ཨ་ནི་ད་དེ་ནང་ལ་ང་ཚོ་ད་གྲུ་གཟིངས་ཁ་ཤས་ད་ང་ཚོ་དེར་རྦད་དེ་ཤུགས་ད་ཕར་ཕྱོགས་ཀྱི་དེར་ད་ང་ཚོ་བམ་འགྲོ་ད་གང་ལྟར་ཤུགས་ཆེ་གཏོར་མཁན་རེད་བ། ཨ་ནི་དེ་མཉམ་ཁ་ཤས་ད་ང་ཚོ་གནམ་གྲུ་ཁུར་མཁན་རེད་བ། གང་ལྟར་ག་ད་གལ་ཆེ་གང་ལྟར་གསུམ་སླེབས་རེད་བ། འོ་ད་དེ་ཚོ་ཚང་མ་ལྟ་སྐབས་ད་ལྟའི་ཆར་ད་རྒྱ་ནག་གི་ནས་གང་ལྟར་ཕྱོགས་གཅིག་ནས་ད་སྟོབས་ཤུགས་དེ་ངོམ་གི་ཡོད། ད་ང་ཚོ་ཞེ་པོ་ཅིག་བྱེད་ཐུབ་ཡོད། ད་ཡང་པ་ད་ད་དུང་བཤད་ན་གང་ལྟར་ད་རྒྱ་ནག་གི་ད་འབར་མ་ནང་ལ་དམིགས་ཡུལ་དེ་ག་རེ་ཟེར་ད་གང་ལྟར་ཕེ་ནང་ལ་ད་ཟིང་འཁྲུག་མ་ཡོང་ད་རྒྱ་ནག་གི་དམིགས་ཡུལ་གང་ལྟར་ད་ཟིང་འཁྲུག་ཡོང་ན་གང་ལྟར་ད་རྒྱ་ནག་ལ་དཀའ་ངལ་དེ་ཡོང་གི་རེད་བ། དང་པོ་ད་མི་མང་སྐྱབས་བཅོལ་ཡོང་དེ་རེད་བ། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ཟིང་འཁྲུག་ཡོང་ན་རྒྱ་ནག་ཁོ་རང་གི་དཔལ་འབྱོར་གྱི་མ་རྩ་དེ་ཚོ་ཚང་མ་འཕྲོ་བརླག་འགྲོ་བ་དེ་ཚོ་ཚང་མ་རྐུབ་བའི་ཉེན་ཁ་ཡོད་རེད་བ། འོ་དེར་སོང་ན་ཕེ་ནང་གང་ལྟར་ཟིང་འཁྲུག་མ་ཡོང་དེ་གང་ལྟར་རྒྱ་ནག་གི་ད་རྒྱལ་སྒོ་ཆགས་དེ་རེད་བ། འོ་དེ་འདྲ་སྐྱེ་མིན་ད་ད་ལྟ་ཁོ་གཉིས་གང་ལྟར་ཁོ་གཉིས་པས་ཟིང་འཁྲུག་དེ་གང་ལྟར་མཚམས་བཞག་ནས་ཁག་པོ་ཆགས་འདུག་ད་དེ་དཔེར་ན་ད་ཁ་སང་ད་ཟིང་འཁྲུག་དེ་ད་ཕལ་ཆེར་ད་བདུན་ཕྲག་གཉིས་གསུམ་སྔོན་ལ་གང་ལྟར་འགོ་བཙུགས་རེད་བ། ཨ་ནི་དེ་འགོ་བཙུགས་ཚར་རེད་རྗེས་ཐག་ད་ང་ཚོ་རྒྱ་ནག་གཞུང་གི་ལམ་སང་ཕེ་ད་གསར་འགོད་གསལ་བསྒྲགས་ག་རེ་བྱས་རེད་ཟེར་ད་གང་ལྟར་མ་ཡན་མར་ནང་གང་ལྟར་ད་ད་དམག་མི་གཞུང་དང་གང་ལྟར་ད་དམག་མི་གཞུང་ལ་ངོ་རྒོལ་བྱེད་མཁན་ཕྱོགས་གཉིས་ཆར་གྱི་ནས་ལམ་སང་ཕེ་དེ་མཚམས་བཞག་དགོས་ཡོད་ཟེར། ད་དེ་རེད་གང་ལྟར་དམག་སོང་རྒྱག་ན་འགྲིག་མ་བར་དུ་ནང་འཁྲུག་སོང་རྒྱག་ན་འགྲིག་གི་མ་རེད་ཟེར། གང་ལྟར་ད་མཚམས་བཞག་དགོས་ཟེར། དེ་ནས་ཕེ་རེ་སྐུལ་ཞུས་རེད། དེ་འདྲ་རེ་སྐུལ་ཞུས་ནས་ཕེ་མཚམས་གས་བཞག་མི་འདུག་ཨ། དེ་ལ་ལྡོག་སྟེ་གང་ལྟར་མུ་མཐུད་གང་ལྟར་འཛིང་སོང་བ། འོ་དེ་རེད་གནད་འགག་ཅིག་ད་ད་ལྟའི་ཆར་རྒྱ་ནག་གི་ཐེ་ཇུས་བྱེད་འགོ་ཚུགས་ཡོད་རེད་བ། ད་དེ་ལྡོག་ཆ་གང་ལྟར་ད་ལྟའི་ཆར་ད་དེ་ད་ཨ་རི་ཧེ་ན་ད་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་བྱུང་ཚར་རེད་ཅེས་ལ་ད་ཨ་རི་གི་དེ་རེད་ད་མཚོ་གྲུ་དེ་ཚོ་ཞེད་སྣང་ཚ་པོ་ཁ་ཤས་ཤིག་ད་ཨི་ཟི་རལ་ནང་ལ་བཏང་ཡིན་པ། འོ་དེ་འདྲ་བོ་ཞིག་ད་ལྟའི་ཆར་རྒྱ་ནག་གིས་བཏང་ཡོད་ད་མ་ཡན་མར་ནང་རེད་བ། ད་ཡིན་ན་དེ་བཏང་སྐབས་སུ་ཡང་དེ་ཐད་ཀར་ད་དམག་མི་གི་གཞུང་ལ་རྒྱབ་སྐྱོར་བྱེད་མཁན་ཡིན་དང་ཡང་དེ་ད་ང་ཚོ་ད་དམག་མི་གཞུང་ལ་ངོ་རྒོལ་བྱེད་མཁན་གྱི་མི་མང་ལ་རྒྱབ་སྐྱོར་བྱེད་མཁན་དེ་ཞེ་དྲག་ས་ཧང་སང་དེ་རེད་གསལ་བོ་ད་ཧ་གོ་མི་འདུག་ར། ད་ཅི་ད་གནས་ཚུལ་མང་པོ་བཏོན་ད་དེ་ཏིག་ད་དམག་མི་གཞུང་ལ་རྒྱབ་སྐྱོར་བྱེད་མཁན་ད་ཆེ་རེད། ད་འདི་ག་རེ་ཟེར་གང་ལྟར་ད་ག་རེ་ཟེར་ད་སྔོན་མ་ད་2021་སྐབས་སུ་ད་མ་ཚད་ཕེ་ད་མ་ཡན་མར་ནང་དེ་ད་དམག་མི་གི་གཞུང་དེ་སླེབས་སྐབས་སུ་གང་ལྟར་ཁོང་ཚོ་ལ་ད་རྒྱབ་སྐྱོར་ཤུགས་ཆེ་ཆེ་རྒྱ་ནག་གིས་བྱས་རོ། ད་འདི་སྐབས་ཅི་ད་ང་ཚོ་ཨ་རི་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་ད་དམག་མི་གཞུང་ལ་དཔལ་འབྱོར་ཉེས་པ་ཞེ་པོ་ཞིག་གང་ལྟར་བཏང་རོ། འོ་དེ་དཔལ་འབྱོར་ཉེས་པ་དེ་ནི་གང་ལྟར་དཀའ་ངལ་མ་སྤྲོད་ཡས་ད་རོགས་པ་རེད་ད་གང་ལྟར་རྒྱ་ནག་བྱས་རོ། འོ་དེ་འདྲའི་སྐབས་དེ་རེད་གནད་འགག་ཆེ་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་མཚོ་གྲུ་འགྲོ་ད་གང་ལྟར་འདི་ག་རེ་ཟེར་གང་ལྟར་ད་ས་མཚམས་ལ་དམག་སྦྱོང་བྱེད་དང་ད་འདི་གང་ལྟར་དམག་མི་གཞུང་ལ་གང་ལྟར་ད་རྒྱབ་སྐྱོར་བྱེད་རོ་ཆེད་དུ་མ་གནས་སམ་དེ་རེད་གང་ལྟར་ད་གནས་སྟངས་རོ་ཞེ་ར་ཡང་དེ་རྦད་དེ་ཐག་བཅད་དེ་རེད་གལ་མི་འདུག་རོ། ད་དེ་རྦད་དེ་ཐག་བཅད་དེ་ག་རེ་བྱེད་ཡ་མ་རེད་ཟེར། ད་དེ་ད་ཡང་དེ་ད་མདང་དགོང་ད་ང་ཚོ་ཕེ་ད་འབར་མ་གི་ས་ད་ས་ཁུལ་གལ་ཆེ་ད་ང་ཚོ་ཡང་ཕ་ཡང་གིན་ལ་རོ། འོ་དེ་ས་ཁུལ་འདི་ལ་ཡང་དེ་ད་དམག་མི་ལ་རྒྱབ་སྐྱོར་བྱེད་མི་མང་མང་པོ་ཞེ་པོ་ཞིག་ནས་རྒྱ་ནག་ལ་ངོ་རྒོལ་བྱེད་འདུག་རྒྱ་ནག་ལ་ངོ་རྒོལ་ག་རེ་བྱེད་ཟེར་གང་ལྟར་ད་རྒྱ་ནག་གི་ངོས་ནས་ད་དེ་རེད་གང་ལྟར་དམག་མི་ལ་ངོ་རྒོལ་བྱེད་མཁན་དེ་རེད་ད། མི་མང་དེ་ཚོ་ལ་རྦད་དེ་མི་མེད་གནམ་གྲུ་དང་ཨ་ནི་ཨིན་ཇི་གི་ཌོ་རོན་ལ་རེད་བ། འོ་དེ་འདྲ་མང་པོ་ཞིག་སྤྲད་བྱས་རེད་བ། འོ་དེ་སྤྲད་ལ་བལྟས་བྱས་ནི་ད་ལྟའི་ཆ་ལ་ག་ད་དམག་མི་ལ་དཀའ་ངལ་སྤྲད་འདུག་དེ་འདྲའི་ག་ད་རྦད་ད་ཅིག་ངོ་རྒོལ་བྱེད་མཁན་ཡོང་དེ་རེད་བ། འོ་དེ་ཚོ་ལ་བལྟས་ཁ་ཡང་ཕྱོགས་གཞན་མ་ཅིག་ནས་ལྟ་དུས་སུ་ཡང་། རྒྱ་ནག་གིས་ན་ཡང་དེར་དམག་མི་ངོ་རྒོལ་བྱེད་མཁན་གྱི་ད་ཚོགས་པ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་མེད་ར་ཙམ་དེར་གནས་ཚུལ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་ད་གནས་ཚུལ་ཅིག་ག་རེ་ཐོན་གྱི་རེད་ཟེར་ད་ད་ཁ་སང་ད་དེ་འབར་མ་གི་དམག་མི་གཞུང་དང་རྒྱ་ནག་གཉིས་ལ་ཏིག་གང་ད་ཁོ་གཉིས་དཀྱིལ་མ་ལ་ཏིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་ཟེར་བ་དེ་འདྲས་གང་ད་ད་གནས་ཚུལ་ཅིག་གང་ད་ཐོན་གྱི་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟའི་ཆར་ད་རྒྱ་ནག་གི་མཚོ་གྲུ་དང་ཨ་ནི་ད་ས་ཐག་ལ་དམག་སྦྱོང་བྱེད་དང་ད་སུ་ལ་རྒྱབ་སྐྱོར་བྱེད་ནི་ཞེ་དྲག་གསལ་བོ་ཞིག་གས་མི་འདུག་རེད་བ། ཨ་ནི་ད་དེ་གི་ཕྲན་གང་ད་དེ་གི་ཕྲན་ནི་གང་ད་རྒྱ་གར་ནས་ཏིག་རྒྱ་ནག་གི་ནས་ཏིག་གང་ད་ད་ཁེ་བཟང་འདྲ་ཅིག་གང་ད་ལེན་ཐབས་ཤེས་ཅིག་བྱེད་ཟེར་བ། ད་དོ་དོ་ཤན་གང་ད་རྒྱ་ནག་གི་ནས་ཏིག་སི་པ་དེ་སྟོབས་ཆེ་བོ་རོ་དང་གང་ད་ཏིག་སི་པ་དེ་ཁོ་རང་ཚོ་ཏིག་པ་དེ་ད་ཆེ་བོ་ཆེ་འདུག་དེ་འདྲ་གང་ད་ད་ཕའི་རྣམ་འགྱུར་དེ་དོ་ཤན་གང་ད་ཕའི་དཀའ་ངལ་དེ་ཤུགས་ཆེ་རུ་མ་བཏང་ཡང་མ་དེ་དཀའ་ངལ་དེ་ཞི་འཇམ་ཡོང་བ་བྱེད་འདུག་དེ་འདྲ་ཅིག་གང་ད་བྱེད་ཀྱི་ཡོད་ཟེར་བ་རོ། དེ་འདྲ་ཅིག་ཕལ་ཆེར་མེད་ནས་ཟེར་བ། དེ་ད་ང་ཚོ་དེ་ང་ཚོ་ཨིན་ཇི་སྐད་ཤོད་ན་འདི་རོ་ད་ང་ཚོ། Peacekeeping Force ལབ་རོ། Peacekeeping Force ལབ་ཡིན་ག་ད་རྒྱལ་ཁབ་ཤུགས་གཉིས་རྒྱལ་ཁབ་གཉིས་འཛིང་ག་ཚོད་འདི་དཀྱིལ་མ་ག་ད་རྒྱལ་ཁབ་གཞན་མ་ཞིག་འཛུགས་བྱས་ནས་ཏིག་སེ་དམག་མ་རྒྱག་ཡང་ནི་ཕན་ནི་ཐག་བཅད་དེ་རེད་བྱེད་རོ། འོ་དེ་རོ་དེ་ཆ་རྒྱ་ནག་གི་བྱེད་ཐབས་ཤེས་བྱེད་ཀྱི་མི་རེད་བསམ་དེ་རེད་ག་ད་ད་གནས་སྟངས་འདྲ་བོ་ཅིག་རེད་བྱེད་རོ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་མ་ག་ད་ད་དེ་ཆ་རྒྱ་ནག་གི་ན་དེ་ན་ལ་ཐེ་ཇུས་ཤུགས་ཆེ་བོ་རེད་ག་ད་བྱེད་ཅིག་འགོ་ཚུགས་འདུག་རོ། ང་ད་དེ་ཡིན་ད་སྤྱི་བཏང་ད་ང་ཚོ་ད་དེ་ཆ་ལ་ཕན་ད་མཱ་ཡན་མར་གི་དེ་རེད་ད་དམག་མི་གཞུང་ད་ད་ང་ཚོ་དེ་ཕན། ད་ལྟ་དམག་མི་ལ་ངོ་རྒོལ་བྱེད་མཁན་ཁོ་གཉིས་འཛིང་ཡ་ད་ག་གནས་སྟངས་ལྟ་བ་ན་ད་ད་ལྟ་ངས་སྔོན་ལ་བཤད་པ་ནང་བཞིན་གྱི་ད་ད་ལྟ་མདང་དགོང་དེ་རིང་ད་ལ་ཡང་རྦད་དེ་ཞེ་པོ་དེར་རྒྱལ་ཁ་ཐོབ་པའི་དེ་འདྲའི་གནས་སྟངས་ཤིག་མི་འདུག་རེད་བ། ཨ་ནི་དེ་མཉམ་དུ་ག་ད་ད་ལྟའི་ཆ་ལ་ག་ད་ཁོང་ཚོ་གི་ད་འཛིང་ཡའི་ཆ་ཡིན་ན་ག་ད་ད་དེ་རྦད་དེ་ག་ལ་ད་ང་ཚོ་རྦད་དེ་གྲ་སྒྲིག་བྱེད་རེད་བ། འོ་དེ་ད་ག་ད་ད་མུ་དེ་འདྲ་བོ་ཅིག་ག་ད་ཅིག་རེད་ཤག་རེད་བ། འོ་ད་དེ་གི་དཀྱིལ་མ་ནས་ཡང་དེ་འདྲ་ད་ང་ཚོ་ག་རེ་ཟ་ད་མི་མང་ཚོགས་པ་དེར་ཡང་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དམ་མེད་ཡང་དེ་མཉམ་དུ་ད་ང་ཚོ་དམག་མི་ཤི་མཁན་ཡང་ཁོ་ཚོ་ཏག་ཏག་བཟོ་ཐུབ་ཀྱི་ཡོད་མེད་ད་ད་ང་ཚོ་རྗེས་ཀྱི་ད་བརྙན་ཐུང་དུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་ན་དེ་དོན་དག་ད་ཨི་ཟི་རལ་དང་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་འཁྲུག་ལ་ཡང་ད་ང་ཚོ་ག་རེ་ཟེར་དེ་དོན་དག་ད་ལྟ་འབར་མ་དང་ད་རྒྱ་ནག་ཁོང་ཚོ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་ཆ་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་གི་ཚོ་ཚང་མ་ཅིག་གཟིགས་རོགས་བྱེད་ལ་འོ། ལགས་སོ། ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་ཆེ་གནང་།